ལྟ་ཡ་ཡོད་མ་རེད་བོད་པ་ལ། རེད་བ། སོ་སོ་ཆུང་ཆུང་སྐབས་ལ་ཡིན་ན་ང་ལ་ཡ་ཕ་མ་སོ་སོ་དཔའ་རྒྱལ་ཟེར་གྱི་རེད། ཨ་རུ་ཇི་ལ་མིང་ངོ་ནས་དེ་ལྟར་དཔལ་ལྡན་རྣམ་རྒྱལ་གྱི། ཨ་ནི་བྱ་བ་བྱས་ར་བློ་བཟང་བསྟན་འཛིན་ཆགས་སོང་། ཨ་ནི་སྔོན་མ་སྐད་འཕྲིན་དར་བའི་རྗེས་ལ་ཨོ་ཙི། སྐད་འཕྲིན་དར་བའི་རྗེས་ལ་ཡིན་ན་སོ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 ་མིང་དེ་འདྲ་བཏགས་ར་བ་བེ་རི་རྒྱལ་སྲས་བཏགས་ཡིན་ཡང་། ད་དེང་སང་བེ་རི་རྒྱལ་སྲས་ཆགས། ད་མཚམས་མཚམས་རྗེས་མ་རིན་པོ་ཆེ་འདྲ་བོ་དེ་འདྲ་ཆགས་སོང་ན་ཨ་ནི་ག་རེ་ལབ་དགོས་འདུག་ཟེར་ན་ར་བ། རྗེ་བཙུན་དཔལ་ལྡན་རྣམ་རྒྱལ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་བྱས་ན་འགྲིག་པ་རེད། རེད་བ། ཨོ་རྩེད་མོ་རྩེ་ཡིན་ད་ར། ལགས་སེ། ཨ་ནི་ལྷན་རྒྱས་ཚོ་མཇལ་བ་དགའ་པོ་བྱུང་། ད་ཅིག་ངོ་སྤྲོད་བིས་ཅིག་གནང་ཚར་སོང་། ང་བོད་ནས་སླེབས་ཡོད་རེད་ཟེར་བྱས་ནས་ལ། ནམ་རྒྱུན་ཡིན་ན་ངས་འདི་སྐད་ཆ་དྲི་གི་ཡོད་བ། སློབ་གྲྭ་ཕྲུ་གུ་དེ་ཚོ་ཅིག་ལ་སྐད་ཆ་དྲི་དུས་ང་བོད་ནས་སླེབས་ཡོད་འདྲ་བོ་འདུག་བས། རྒྱ་གར་ལ་སྐྱེས་ཡོད་འདྲ་བོ་འདུག་སྐད་ཆ་དྲི་གི་ཡོད། ཁོ་ཚོ་མང་ཆེ་བ་ག་རེ་ལབ་ཀྱི་འདུག་ཧ་གོ་བས། རྒྱ་གར་ལ་སྐྱེས་ཡོད་འདྲ་བོ་འདུག་ཟེར་གྱི་འདུག་ཨོ་ཡ། ད་ཁྱེད་རང་ཚོ་གིས་དཔེར་ན་ད་ངས་དཔེར་ན་ང་ག་བ་ནས་ཡིན་མིན་ནམ་རྒྱུན་ལ་སྔོན་མ་སྔོན་མ་འདྲ་བོ་གས་ལབ་ཀྱི་མེད། ད་ངས་དེ་རིང་ངེད་ཀྱི་སྐད་ཞིག་བརྒྱབ་པ་རེད་བ། ང་ཕ་ཡུལ་ག་བ་ནས་ཡིན་ས་རེད། ཁྱེད་རང་ཚོ་ཚོད་དཔག་ཐིག་པ་བྱས། ནམ་རྒྱུན་མི་གིས་ཧ་གོ་བ་ན། ཨོ་རུ་ཅི་པ་རྣམས་འཛོམས་ལ་དེ་ནས་ངའི་ཧོ་ཅི་ལ་གོ་སོ་ཞིག་ཅིག་ཅིག་ཅིག་མེད་དེ་ཚིམ་པོ་ཞིག་ཕེབས་ན་སོ། དེ་ནས་ངས་སྐད་ཆ་ཚིག་རེ་གཉིས་བཤད་གི་སོ་ཞུས་ཟེར་ཟེར། ག་བ་ནས་རེད་ཤག་སྐད་གོ་སོང་དང་པོ། གོ་མ་སོང་། ངས་ཡང་བསྐྱར་ཅིག་ལབ་ཡིན་ད། ཨོ་རུ་ཅི་པ། ཨོ་རུ་ཅི་པ་རྣམས་འཛོམས་ལ། ངའི་ཧོ་ཅི་ལ་གོ་སོ་ཞིག་ཅིག་ཅིག་མེད། ཡིན་ནའང་། འཛིན་ཚིམ་པོ་ཞིག་ཕེབས་ས་རེད་སོ། ཁ་ཕེ་ཚིག་པའི་སྐད་ཆ་ཚིག་རེ་གཉིས་ཤིག་གི་ན་སོ་ཞུ་གོ། ཧ་གོ་སོང་། ཨོ་ཕ་ཡུལ་ག་རེ་གི་སྐད་རེད་ཤག་གོ་དེ། བེ་རི་གི་སྐད་རེད་ལ། བེ་རི་དེ་ད་མདོ་དབུས་ཁམས་གསུམ་ལ་ཡོད་ད། ཨོ་སྤྲེའུ་ཁམས་པའི་སྐད་རེད། ང་སྤྲེའུ་ཁམས་པ་ཡིན་པ་ཧ་གོ་མཁན་དཔེ་ཉུང་ཉུང་རེད། ཨོ་འདུག་སེ་བྱེད་དུས། ད་འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ནའང་། ང་ཆུང་ཆུང་སྒང་ནས་ཡར་སླེབས་རེད། ལོ་དྲུག་བདུན་ནས་བོད་ནས་ཡར་སླེབས་ཡིན། ཨ་ནི་དགོན་པའི་ནང་ལ་འཚར་ལོངས་བྱུང་བ་རེད། ཨ་ནི་ཆུང་ཆུང་སྒང་ནས་ཕ་ཡུལ་སྐད་རྦད་དེ་བརྗེད་སོང་ད། ཡིན་ནའི་ལོ་20་གི་རྗེས་ལ་ངས་ཕ་ཡུལ་སྐད་ཚུར་སྦྱངས་པ་ཡིན། སྦྱངས་ནས་ད་ལྟ་ངས་ཕ་ཡུལ་སྐད་ཨོ་སི་རྒྱག་ཐུབ་དང་། སྤྲེའུ་ཁམས་པ་ཡིན་ན་ཧ་གོ་ས་ཡོད། དེ་དེ་རེད་བ། དེ་འདྲ་ཡིན་ཙང་ད་ངས་ག་རེ་ལབ་པའི་འབད་བརྩོན་བྱེད་དགོས་རེད་ཟེར་ན། སྐད་ཟེར་དེ་སྦྱང་ཡས་འདུག་ད་ཟེར་གྱི། འོ་དེ་ལབ་པའི་གི་འབད་བརྩོན་བྱེད་ཀྱི་ཡོད། སྐད་དེ་ད་སྦྱང་ཡོང་དུས་ཡང་ཐུགས་སྣང་གནང་དགོས་ཡ་ཅིག་ལ། སོ་སོ་ཕ་ཡུལ་གྱི་སྐད་ཀྱི་སྒྲ་གདངས་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་གལ་ཆེ་ཤོས་དང་པོ་དེ་སྤྱི་སྐད་ལ་དོ་སྣང་བྱེད་དགོས། ང་ཡང་དེ་འདྲའི་ཕ་ཡུལ་གཅིག་པ་ཐོག་ཕ་ཡུལ་སྐད་རང་བསླབ་ཀྱི་ཡོད་ཟེར་ན། དང་པོ་ད་སྤྱི་སྐད་བསླབ་དང་ལབ་ཀྱི་ཡོད་བ། སྤྱི་སྐད་བསླབ་པ་ཡིན་ན་སྤྱི་ཚོགས་ནང་ལ་འགྲོ་དུས་ལས་སླ་པོ་མི་འདུག་བས། སོ་སོ་ཕ་ཡུལ་སྐད་ཧ་ཅང་ཅང་གལ་ཆེན་པོ་རེད། དེ་ནང་ལ་སྡེ་ཚན་སྡེ་ཚན་གལ་ཆེན་པོ་རེད་དེ། སྤྱི་སྐད་དེ་དང་ཤོས། གཉིས་པ་ཕ་ཡུལ་སྐད་སོ་སོ་ལུང་ཚན་གྱི་སྐད། འོ་འདི་དོ་སྣང་བྱེད་དགོས་འདུག་ཟེར་ངས་དང་པོ་འདི་ལབ་སྙིང་བྲོ་སོང་ཨ། འོ་འདི་རེད། བྱས་པ་ཡིན་ན་ད་ང་སྐྱེས་ས་དེ་ཕ་ཡུལ་སྤྲེའུ་དཀར་མཛེས་མུ་ཟུང་ནུ་ཟེར་ཡ་གྲོང་པ་ཅིག་ཡོད་རེད། དེའི་ནང་ལོགས་ལ་སྐྱེས་པ་རེད། དེའི་ནང་ལོགས་ལ་ངའི་མི་ཚང་འདི་གི་ནང་ལོགས་ལ་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་ཡིག་རྨོངས་རེད། ཀ་ཁ་ག་ང་ཀ་ཡ་ཟེར་བྱས་ན་ཡང་མ་ཤེས་མཁན་གྱི་མི་གཉིས་རེད། པཱ་ལགས་དང་ཨ་མ་ལགས་གཉིས་ཀ་ཡི་གེ་མ་ཤེས་མཁན་རེད། ཡིན་ན་ཡང་པཱ་ལགས་ཨ་མ་ལགས་ད་ཨ་མ་ལགས་ཆུང་ཆུང་ནས་གཤེགས་པ་རེད་དེ། པཱ་ལགས་ཀྱིས་ཡི་གེ་ཤེས་ཀྱི་ཡོད་མ་རེད། ད་པཱ་ལགས་རེད། ད་ཁྱེད་རང་པཱ་ལགས་གཞུག་གུ་ང་མཉམ་དུ་གྲྭ་པ་བྱས་པ་རེད་དགོན་པའི་ནང་། ཨ་ནི་ཡིན་ན་ཡི་གེ་ཀ་ཟེར་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ང་ལ་ལམ་སྟོན་བྱས་ནས་དཔེ་ཤུགས་བརྒྱབ་ནས་མཉམ་དུ་ཤུགས་བརྒྱབ་ཤུགས་བརྒྱབ་ཤུགས་བརྒྱབ་ནས། ད་ལྟའི་དུས་ཚོད་ལ་ངའི་རྩ་བའི་བླ་མ་འདྲ་བོ་དེ་ང་རང་གིས་ང་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཟེར་ན། ངའི་པཱ་ལགས་ངོས་འཛིན་བྱེད་ཀྱི་ཡོད། ད་དེ་འབྲས་སྤུངས་ནས་ཡིན་མཁན་མི་མང་ཆེ་ཧ་གོ་རེད། ངའི་པཱ་ལགས་ཀྱི་མིང་ལ་འཇུ་དགའ་ཟེར། ད་ང་ཡང་བཟོས་བཞག་མཁན་དེ་དགེ་རྒན་རེད་ཟེར་ལབ་ཀྱི་མ་རེད་ཁོ་ཚོ་གིས། ངའི་པཱ་ལགས་དེ་རེད་ཟེར། དེ་འདྲ་ཡིན་ཙང་དེའི་གནས་ཚུལ་གཉིས་པ་ཐོག་ནས་ངས་ག་རེ་ལབ་ཡ་འབད་རྩོལ་བྱས་ཡོད་ཟེར་ན། ཕ་མ་ཁ་ཤས་ལབ་ཡ་བྱེད་ད་ང་ད་སློབ་སྦྱོང་ཡོད་མ་རེད་བ། དེ་གི་ཕྲུ་གུ་སྐྱོང་ཤེས་མི་འདུག་པཱ་ལགས་དང་ཨ་མ་ལགས་ལ་སློབ་སྦྱོང་དགོས་ཡ་ཡོད་མ་རེད། ཤུགས་རྒྱག་ཐུབ་མཁན་གྱི་ནུས་པ་དེ་དང་དཀའ་ལས་བརྒྱབ་ད་བྱེད་ཐུབ་པ་རེད། ངའི་པཱ་ལགས་ང་ཨ་འདྲས་དཀའ་ལས་བརྒྱབ་བྱས་ནས་བཟོས་པ་རེད། ངས་ཀྱི་ད་ལྟའི་སྔོན་མ་ཆུང་ཆུང་སྐབས་ལ་ད་ཅིག་སྒོམ་ནང་ལ་ད་ཁོ་རང་ངའི་པཱ་ལགས་བཅུག་གི་མེད་ད། བླ་མ་ནང་ལ། དེང་སང་ངས་ཀྱི་སྒོམ་ནང་བླ་མའི་ནང་ལ་ངའི་པཱ་ལགས་དེ་བཅུག་ཐུབ་པ་བྱེད་ཀྱི་ཡོད། ཉི་མ་གཅིག་ཁོའི་ཆེད་དུ་སྨོན་ལམ་ག་རེ་ཟེར་བ་བྱེད་མྱོང་མེད། གང་ཡིན་ཟེར་ན་དཔེ་བཀའ་དྲིན་ཆེན་པོ་རེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་པཱ་ལགས་དང་ཨ་མ་ལགས་སློབ་སྦྱོང་ཡོད་མ་རེད་བསམ་བྱས་ནས་སེམས་ཤུགས་ཆག་དགོས་གལ་ཡོད་མ་རེད། གལ་ཆེ་ཤོས་དེ་དཀའ་ལས་བརྒྱབ་པའི་དེ་རེད་ད། འོ་དེ་ལབ་པ་ཡིན་རེད་བ། འོ་དེ་ལབ་པའི་ཐོག་ནས་ད་ངས་དེ་རིང་འདི་ལ་ངས་སྐར་མ་མང་པོ་ལེན་གྱི་མེད། ད་ངས་དང་ཤོས་དེ་ག་རེ་ཞུ། ངས་སྐར་མ་5་དང་10། དོན་ཚན་10་ཅིག་ཡོད། 10་ནང་ཚར་བ་ཅིག་ཡིན་ད། ལགས་སེ། དང་ཤོས་དེ་ཁྱེད་རྣམ་པ་ཚོ་གིས་གཟའ་མཇུག་སློབ་གྲྭ་ལ་བཏང་གནང་བ་ཞིག་འདུག་བ། དེ་དགོས་པ་དང་ཕན་ཐོགས་ཆེན་པོ་འདུག་པས་གཟིགས་ཀྱི་འདུག་པས། ཕན་ཐོགས་ཡོད་པ་གཟིགས་ཀྱི་འདུག་པས། ཕན་ཐོགས་འདུག་པས། ལགས་སོ། ད་ཕན་ཐོགས་100%ཐམ་པ་འདུག་ད། 100%ཐམ་པ་འདུག 100%། ད་ལྟ་ཁ་སང་ཉེ་ཆར་ཁ་སང་མདང་དགོང་རང་ཨ་ནི་ང་ཕྲུ་གུ་གཅིག་ཐུག་བྱུང་། ཁོས་ཀྱིས་ཁོ་ལ་ངས་དྲི་བ་དྲིས་ལན་ཅིག་བྱས་པ་ཡིན། ད་ལྟ་ཡུ་ཊུབ་ནང་ལ་བཞག་ཡོད། ད་དེ་གི་ཨ་བོ་བསྟོད་བསྔགས་ཆེ་ཤོས་དེ་གཟའ་མཇུག་སློབ་གྲྭ་ལ་རེད་འདུག་ད། གཟའ་མཇུག་སློབ་གྲྭའི་བཀའ་དྲིན་ལ་བརྟེན་ནས་ཁོ་བོད་སྐད་དེ་འདྲ་ཡག་པོ་ཤེས་སོང་ཟེར་བྱས་ནས་ལབ་ཕྲུ་གུ་དེ་གིས་ལབ་ཀྱི་འདུག་ངས་འདི་ཡུ་ཊུབ་དྲ་རྒྱ་ནང་ལ་བཞག་ཡོད། དེ་འདྲ་ཡིན་ཙང་གཟའ་མཇུག་སློབ་གྲྭ་ལ་བཏང་བ་ཡིན་ན། གྲུབ་འབྲས་དེ་ལམ་སང་ལམ་སང་མཐོང་གི་མ་རེད་དེ། ཡིན་ན་ཡང་ཇུས་འགོད་ཕན་ཐོགས་འདུག་དེ་འདྲ་ཡིན་ཙང་སེམས་ཤུགས་མ་ཆག་པ་བྱས་ནས་བཏང་རོགས་གནང་ཞུ་ཡ་ཡིན། ལགས་སེ། ད་པར་ད་དུ་སོ་ཆ་ཚང་ད་ངས་དོན་ཚན་10ཅིག་མགྱོགས་པོ་མགྱོགས་པོ་ཞུ་གི་ཡིན་ད། ཁྱིམ་ཚང་དུ་བོད་སྐད་ཡར་རྒྱས་གཏང་ཐབས་10། 10རང་10རེད། ལས་སླ་པོ་རེད། ལགས་སེ། དང་ཤོས་དེ་ག་རེ་རེད་ཤག་འདི་ག་རེ་རེད་ཤག་འདི་ལ་པར་དེ་ལ་བལྟས་ཡོང་དུས་ཙམ་པ་ལ་ག་རེ་བློ་ཡུལ་ལ་འཆར་ཐུབ་ཀྱི་འདུག་ལབ་ན། ཁྱིམ་ཚང་གཅིག་ནང་ཁུལ་ལ་བཀའ་མོལ་གནང་བསྡད་པ་ཅིག་མི་འདུག་བས། དེ་འདྲ་ཡིན་པ་ཡིན་ཙང་དང་ཤོས་དེ་ག་རེ་དགོས་འདུག་ཟེར་ན། ནང་ལ་བོད་སྐད་ཤོད་པའི་སྒྲིག་ཁྲིམས་དེ་དགོས་འདུག་ཁྲིམས་གཏན་འབེབས་ཅིག་མེད་པ་ཡིན་ན། ཨ་ནི་རང་སྣང་ཆགས་སྣང་རེད། ཁྲིམས་ག་བ་ཡིན་ནའི་ཁྲིམས་དེ་དགོས་རེད་བ། ད་ངས་སྤུ་གུ་ལ་བཤད་པ་ནང་བཞིན་བཤད་ཀྱི་མེད། ཁྱིམ་ཚང་དུ་བོད་སྐད་ཁོ་ན་ཤོད་པའི་སྒྲིག་ཁྲིམས་གཏན་འབེབས་ཞུ་རྒྱུ་དང་། དེ་ལ་ཁྱིམ་བདག་ཕ་མ་དང་ཕྲུ་གུ་ཚང་མས་ཀྱི་སྲུང་བརྩི་ཞུ་རྒྱུ། པཱ་ལགས་དང་ཨ་མ་ལགས་ཀྱིས་སྲུང་བརྩི་དང་ཤོས་ཞུས། དེ་ནས་གཞུག་གུ་དེ་ལ་ཁོ་གཉིས་ལ་གཅུན་དགོས་རེད་བ། འོ་འདི་དང་ཤོས་དེ་ཁྲིམས་གཏན་འབེབས་སུ་བོད་སྐད་རྒྱག་དགོས་རེད་ཟེར་དེ་ད་ཚང་མས་ལབ་རེད་བ། ཁྲིམས་བཟོ་དགོས་འདུག་ཁྲིམས་གཏན་འབེབས་ཅིག་མ་བཟོས་པའི་གཞུག་གུ་དེ་ལ་ཨ་ནི་ག་དུས་ཡིན་ན་ཡང་འཐུས་ཤོར་འགྲོ་ཤག་འདུག་དོན་ཚན་དང་པོ་དེ་ཁྲིམས་གསལ་པོ་བཟོ་དགོས་འདུག་ཉེས་ཆད་བཏང་ཡ་ཁྲིམས་བཟོས་ན་ཅིག་དུག་ལོག་སྤྲོད་ཡ་གི་ཁྲིམས་བཟོ་ཡ་ཡིན་ན་འདྲ་འདུག་ད་ཅིག་ཉེས་ཆད་བཟོ་རོགས་ཅིག་ཏེ་ཁྲིམས་ཅིག་དགོས་འདུག་ཟེར་ཡ་འདི་དང་པོ་ཡིན། གཉིས་པ་དེ་འདི་ལ་གཟིགས་དང་། ད་ཁོ་ཚོ་དང་མཉམ་དུ་བསྡད་ཡོང་དུས་ཙམ་པ་ལ་སྐད་ཆེན་པོ་ཞེ་པོ་བརྒྱབ་བསྡད་མི་འདུག་པ་ལ། དེ་ད་AI་གི་དེ་འདྲའི་མ་གཏོགས་བཟོ་ཐུབ་མ་སོང་བ། སྐད་ཞེ་པོ་བརྒྱབ་ནས་ཀློག་བསྡད་འདུག་དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་དེ་ལ་བྱིས་སྒྲུང་དང་སྒྲུང་དེ་འདྲ་ཀློག་ཡོང་དུས་སྐད་ཆེན་པོའི་གི་ཀློག་ཨ་ནི་བརྗོད་པ་གལ་ཆེ་བ་དེ་ཚོ་ཁ་ནས་ལབ་བཅུག་ནས། བརྗོད་པ་གལ་ཆེ་བ་ཆེ་བ་དེ་འདྲའི་ཚིག་དེ་འདྲའི་ལབ་བཅུག་ནས། ད་གིན་ཚོགས་གཙོ་ལགས་འདི་ན་སོང་100%ཐམ་པ་ཟེར་ཡ་དེ་འདྲ་གསུངས་སོང་། ངས་སློབ་ཕྲུག་ཅིག་ལབ་གི་ཡོད། སུད་སི་ལ་མོན་གྷོ་གི་བུ་མོ་སྤུ་གུ་ཆུང་ཆུང་ཅིག་ངས་གི་གྲངས་ཀ་དེ་འདྲ་ལབ་སྟེ། ཐམ་པ་ཐམ་པ་ཟེར་ཡ་ང་ཚོ་གྲངས་ཀ་ནང་ལ་དེ་10དང་20དང་100དང་འདྲ་ལ་ཐམ་པ་ལབ་ཀྱི་རེད་བ། ཐམ་པ་ལབ་ན་ཧ་གོ་ཡོད་རེད། ཧ་གོ་ཡོད་ཟེར། ཁ་ཅིག་ལ་100ཐམ་པ་ལབ་ཡ་དེ་ཨ་མ་ག་དུས་ནས་ལབ་ཡོད་ཟེར། ངས་ཐེངས་མ་100ཐམ་པ་ལབ་ཡིན་ད་ལབ་ཡིན། ཨ་ནི་ལབ་པ་རེད་ཟེར། ཐེངས་མ་100ཐམ་པ་ད་ལབ་དགོས་ཡ་ད་ཡོད་མ་རེད་དེ། ཐེངས་མ་100ཐམ་པ་ཟེར་ཚིག་དེ་ལབ་མང་པོ་ལབ་པ་ལ་བརྟེན་ནས་སྤུ་གུ་དེ་ཨམ་ཅོག་ནང་ལ་ཐེངས་མ་100ཐམ་པ་ལབ་ཡ་དེ་ད་དཔེ་ཡག་པོ་ཤེས་ཚར་ཤག་དེ་འདྲ་ཡིན་ཙང་བརྗོད་པ་གལ་ཆེ་བ་དེ་ཚོ་བློ་ལ་ཟིན་བཅུག་ཡ་ཅིག་དཔེར་ན། གཟབ་གཟབ་གྱིས། ལྕགས་པོ་གྱིས། ཡག་པོ་གྱིས། ཟིན་འཇགས་གནང་ཟེར་ཡག་དེ་ཚོ་དཔེ་བརྗོད་པ་གལ་ཆེ་བ་དེ་བློ་ལ་ཟིན་བཅུག་ཡ་དེ་གནས་ཚུལ་དེ་གལ་ཆེན་པོ་རེད། ལགས་སེ། ད་འདིའི་ནང་ལོགས་ལ་པར་དེ་ལ་བལྟས་པ་ཡིན་ན་ག་རེ་གནང་གི་འདུག་ཟེར་ན། ལོ་ཆུང་ཆུང་གཉིས་བཀའ་མོལ་གནང་གི་འདུག་ཨ། ལོ་ཆུང་ཆུང་གཉིས་བཀའ་མོལ་གནང་གི་ལོ་མཉམ་གྱི། ད་ང་ཚོས་བོད་སྐད་ཡར་རྒྱས་འགྲོ་ཡག་གི་ཐབས་ལམ་གཅིག་གསུམ་པ་དེ་ག་རེ་ཡིན་ཟེར་ན། བྱུང་ན་བོད་དང་རྒྱ་གར་ལ་ཁྲིད། ཟླ་བ་གཅིག་གཉིས་བསྡད། ཨ་འདྲ་བྱས་ན་ཡག་ཤོས། གལ་ཏེ་མ་བྱུང་ན། ཁྱིམ་ཚང་གི་སྤུན་མཆེད་རྣམས་ཀྱི་ཕྲུ་གུ་ལོ་མཉམ་པ་དེ་འདྲས་རྒན་གོག་མཉམ་དུ་སྐད་ཆ་བཤད་ན་ཁོ་ཚོ་ཉོབ་ཀྱི་རེད། ཁོ་ཚོ་6 7ལབ་ཤེས་ཀྱི་མེད་པ། རེད་བ། དེ་ཚོ་སྤུ་གུ་ལབ་དགོས་འདུག་ང་ཚོ་ལབ་ཤེས་ཀྱི་མེད་པ། ལོ་ཚད་བརྒལ་ཚར་རེད་ང་ཚོ། ཕྲུ་གུ་ལོ་མཉམ་པའི་རྒྱ་གར་ལ་བཞུགས་མཁན་བོད་ལ་བཞུགས་མཁན་དེ་ཚོ་མཉམ་དུ་ལ་དྲ་ཐོག་ནས་གླེང་མོལ་དང་གཅིག་འདྲ་མི་འདྲ་སྐད་ཆ་བཤད་བཅུག་ནས་བཞག་བཞག་འདི་ཧ་ལས་པ། སློབ་ཚན་བཟོ་ཡ་ཡོད་མ། སློབ་ཚན་བཟོས་ན་ཉོབ་འགྲོ་གི་རེད་པ། ངས་ཁ་སང་དཔེ་མཚོན་ཅིག་ལ་རྡ་རམ་ས་ལ་རིན་པོ་ཆེ་ཅིག་ཆུང་ཆུང་ཞིག་འདུག་ད་མིང་དུ་ཞུ་བ་ཡ་མི་འདུག་དབྱིན་ཇི་སྐད་གྲངས་མ་རྒྱག་གི་འདུག་བདེ་པོ་ཞེ་པོ་འདུག་ཨ་རིར་སྐྱེས་པ་ནང་བཞིན་རྒྱག་གི་འདུག་ག་ཅི་ནས་རྒྱག་དགོས་རེད་ཟེར་ལབ་ཡིན། ཁོ་རང་སྤུན་ཀྱག་དེ་ཚོ་ཨ་རི་ལ་འདི་ཨ་ཞང་དེ་ཚོ་ཕ་གི་མི་ནི་སོ་ཊ་ཨིང་ལན་དུ་འདུག་ཁོ་ཚོ་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་བཅུག་གོ་བྱེད་པ་ཟེར། ཨ་ནི་རྩེད་མོ་དེ་ཚོ་དྲ་ཐོག་གི་རྩེད་མོ་དེ་ཚོ་རྩེ་ནག་པ་པ་དང་ནག་པ་ནི་ཁོ་ཚོ་དཔེ་མགྱོགས་པོ་འདུག་བ། དེ་རྒྱབ་རྒྱབ་རྒྱབ་ནས་དབྱིན་ཇི་བྱང་ང་ལ་ག་ཡིན་དགོས་ཡིན་རེད། ད་ང་ཚོ་དེ་འདྲས་ཀྱི་དེ་ཚུད་ཁ་ལོ་དང་། ཨ་ནི་ཕ་གིའི་བོད་སྐད་ཡག་པོ་ཤེས་མཁན་ཅིག་མཉམ་དུ་ལ་སྤུ་གུ་མཉམ་དུ་ལ་བཀའ་མོལ་གནང་བཅུག་བཞག་བཞག་ཞིག་ད་ཁོ་ཚོ་ལ་བརྗོད་གཞི་དཔེ་ཡག་པོ་ཡོད་རེད། ང་ཚོ་ལ་བརྗོད་གཞི་ཡོད་མ་རེད། ཁོ་ཚོ་ལ་དཔག་པའི། འོ་དེ་འདྲས་ཡིན་ཙང་དེ་བཀའ་མོལ་གནང་བཅུག་ཡ་དེ་གླེང་མོལ་གནང་བཅུག་ཡ་དེ་ད་གལ་ཆེ་ཤོས་རེད་ཤག་དེ་ཡིན། འདི་ད་ལམ་སང་ཧ་གོ་སོང་། འདི་བལྟས་ན་ག་རེ་རེད་ཤག་ སྒྲུང་བཤད་ཡ་དེ་རེད་དོ། ཉལ་ཁ་ལ་མོ་དེ་ལ། དེ་འདྲ་ཡིན་པ་ཡིན་ཙང་ཁ་སྒྲུང་ཤོད་རྒྱུ། ད་ཉལ་ཁ་ལ་མོ་དང་། ནང་ལ་སྒྲུང་ཤོད་ཡ་དེ་ཁྱིམ་ཚང་དུ་ཉལ་ཁར་ཁ་སྒྲུང་ཤོད་རྒྱུ་དང་རྒྱུན་ལྡན་ནང་མི་ལྷན་འཛོམས་ཀྱི་དུས་ཚོད་མང་ཙམ་འདོན་རྒྱུ། དཀའ་ལས་ཁག་པོ་ཡོད་རེད། ངས་ཧ་གོ་ཡོད་པས། ཡིན་ན་ཡང་ཉལ་ཁ་ལ་མོ་དེ་ལ་སྒྲུང་བཤད་ཡ་གི་གོམས་གཤིས་ཅིག་ཆགས་ཐུབ་པ་ཡིན་ན། ད་མིང་ཚིག་འཆུག་ཡ་དེ་ཚོ་ཚང་མ་འདི་ན་སླེབས་འགྲོ་གི་རེད་པ། ང་ཚོ་ཆུང་ཆུང་སྐབས་ལ་སྟབས་ཡག་ག་ཅིག་ལ་ངའི་པཱ་ལགས་ཀྱིས་ཡི་གེ་ཤེས་ཀྱི་ཡོད་མ་རེད་དེ་སྒྲུང་དེ་འདྲ་ཞེ་པོ་བཤད་མྱོང་ཡོད་ད། སྒྲུང་ཁག་ཅིག་ད་རྫུན་མ་རྫུན་མ་རེད་ཞུ་གི་བསམ་བློ་བཏང་དེ་ར་ཁོ་ཚོ་ཕྱི་ནས་ཡིད་ཆེས་མེད་སྐྱོ་བའི་སྒྲུང་དེ་འདྲ་རེད་ཤག་དེ་ཡིན་ནའི་སྐབས་དེ་དུས་བྲོ་བ་ཞུ་འདུག་ཨ། འོ་དེ་འདྲ་ཡིན་ཙང་སྒྲུང་བཤད་དགོས་རེད་ཟེར་དེ་ཡིན། ད་དེ་དུས་ཚོད་ཅིག་བཟོས་ན་མ་གཏོགས་ཁོམ་ཚིག་ཤེས་ཀྱི་ཡིན་ཟེར་རྒྱུ་ཨ། མཚམས་མཚམས་ཟེར་རྒྱུ་ཨ། indefinite གི་ཚིག་ཅིག་ད་དེ་ཚོ་ཆོ་ཅི་ཡོད་མ་རེད། ཉི་མ་རེ་སྐར་མ་3་བཤད་ཡ་ཡིན། ཡ་ཡ། ཡང་མིན་ན་གཟའ་ལྷག་པ་ཆ་ཅན་ལ་སྒྲུང་བཤད་ཡ་ཡིན། བསྟན་པའི་སྒོ་རེ་མ་གཏོགས་མཚམས་མཚམས་བཤད་ཀྱི་ཡིན་ཟེར་རེད་ས། ཁོམ་དུས་ཁོམ་དུས་བཤད་ཀྱི་ཡིན་ཟེར་རྒྱུ་ལ་ད་འདི་ད་ཡིད་ཆེས་པར་ཡོད་མ་རེད་བ། ཁ་ཐུག་ཁ་ཐུག་དུས་ཚོད་བཟོས་དགོས་རེད་བ་ལ་ཟེར་དེ། ད་འདི་ག་ལ་ཤ་ཁྱེད་ཚོ་ཧ་གོ་ད་ཐབ་ཚང་འགྲོ་ཅིག་ཆ་བཞག་པ་ཡིན་ན། འདི་ཁྱེད་ཚོ་ལམ་སང་པར་ལ་ལྟ་ནས་ཧ་གོ་ཐུབ་དོ། ག་རེ་རེད་ཤག་ཟེར་ན། ནང་ལ་ཅ་ལག་དང་དངོས་པོ་ག་འདྲས་ཅིག་ནས་དེ་དག་འབུད་བཞག་ནས་བཞག་ཤག་དེ་ལ་ཡག་པོ་ཞུ་འདུག་བུ་ཡི་གསང་སྤྱོད་བུ་མོའི་གསང་སྤྱོད་བསླབ་གྲྭ་སློབ་སྤྱི་ཡིག་ཚང་ལས་ཁུངས་དེ་སྨན་ཁང་ཟེར་ནས་སྦྱར་ནས་འབུད་བཞག་ནས་བཞག་འདུག་བ། ནང་ལ་ཡིན་པ་ཡིན་ན་ཡང་དེ་ཚྭ་བླུགས་ས། བྱེ་མ་ཀ་ར་བླུགས་ས། གྲོ་ཞིབ་བླུགས་ས། སྐྱོགས་བཞག་ས། ཐུར་མ་བཞག་ས། ཚལ་ཐུར་བཞག་ས། སྣུམ་བཞག་ས། དེ་ཚོ་ཆ་ཚང་ལ་མིང་སྦྱར་ནས་བཞག་ནས། ཨ་ནི་ཕྲུ་གུ་མངགས་ཆོག་ར། ཕྲུ་གུ། བུ། ཨ་ནི་འདི་ལ་ཡ་ཚལ་ཐུར་ཞིག་བསྣམས་ཕེབས་ཤོག་ཟེར། ཕོག་ཚལ་ཐུར་ཞིག་ཁྱེར་ཤོག་ཟེར། ཨ་ནི་ཁོ་ཚིག་ར་ཚལ་ཐུར་དེ་ཁྱེར་ཡོང་། ད་དེ་འདྲའི་བཟོ་འདྲ་ཅིག་ད་གང་ལྟར་ནང་ལ་ཡི་གེ་ཚང་མ་ལ་ཅ་ལག་ཚང་མ་ལ་ཡི་གེ་སྦྱར་ནས་བཞག་དགོས་རེད། དེ་ལས་སླ་པོ་མི་འདུག་བྱེད་ཐུབ་རེད། དེ་བྱེད་ཐུབ་ཡ་དཔེ་ཡ་ལས་སླ་པོ་རེད། འོ་དེ་རེད། ད་འདི་གཟིགས་དང་། ཨ་ནི་ནང་མི་ལྷན་རྒྱས་མཉམ་དུ་འཛོམས་བྱས་ནས་ག་རེ་གནང་གི་འདུག་ཟེར་ན། ལྟད་མོ་ལྟ་ཅིག་ཞུ་འདུག་བོད་སྐད་ཀྱི་ལྟད་མོ་ཅིག་དེ་འདྲ་ཡིན་ཙང་ད་འདི་གལ་ཆེ་ཤོས་འདིར་བོད་སྐད་ཀྱི་གློག་བརྙན་ལྟ་རྒྱུ་ཟེར། འདི་ལྟ་ཡོང་དུས་ཁ་ཅིག་གིས་པཱ་ལགས་དང་ལགས་ཀྱིས་སྤུ་གུ་ལ་སྟོན། ཁོ་རང་ལོག་འགྲོ་འདུག་ཁོ་རང་ཀྲའིམ་པེ་ཊྲོལ་ལྟ་བསྡད་ཀྱི་ཟེར་ཕར་འགྲོ། དེ་འགྲིག་གི་མེད་ཡིན་ས་རེད། མཉམ་དུ་བསྡད་ནས་པར་ནང་འདུག་བ་དེ། མཉམ་དུ་བསྡད་ནས་འོ་དེ་ཟེར་ཅིག་ལབ་དགོས་འདུག་མ་གཏོགས་ཕར་འགྲོ་ར་ལྟ་ལྟ་ཡིན་ཀྱང་ཀྲའིམ་པེ་ཊྲོལ། ཀྲའིམ་པེ་ཊྲོལ་ལྟ་ན་ད་འོ་ཙེ་རེད། དེང་སང་འདུག་བ་དེ་འདྲ་ལྟ་བསྡད་ཀྱི་ཡོད་ན་ད། ཆབ་སྲིད་ཀྱི་རྙོག་དྲ་འདུག་བ་དེ་འདྲ་ལྟ་སྤུ་གུ་གོ་བཅུག་སྤུ་གུ་ཁ་ཤས་སྐད་ཆ་དྲི་ག་སླེབས་ད། ངས་སྔོན་མ་ལ་འདི་འདྲ་ལྟ་དེ་འདི་ག་རེ་རེད་ལབ་ཡ་དེ་འདྲ་ཤུགས་རྐྱེན་སྡུག་ཅག་ཞེ་པོ་ཅིག་སྤྲད་ཀྱི་ཡོད་ས་རེད། དེ་འདྲ་ཡིན་ཙང་བོད་སྐད་ཀྱི་ལྟད་མོ་མཉམ་དུ་བལྟས་ནས་བྲོ་བ་མཉམ་དུ་མྱོང་བྱས་ནས་རེད་བ། འོ་དེ་འདྲས་གནང་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ད་ལྟད་མོ་བལྟས་པའི་གི་གཞུག་གུ་དེ་ལ་སྐད་ཡར་རྒྱས་འགྲོ་གི་ཡོད་དེ་ད་ཁྱེད་རང་ཚོ་ད་དོགས་པ་ཡོད་མ་རེད་བ། བོད་སྐད་བོད་པ་འདི་ཚོ་གཞོན་སྐྱེས་འདི་ཚོ་གི་ནང་ལ་ཀོ་རི་ཡན་སྐད་ཤེས་མཁན་ག་ཚོད་མང་པོ་ཡོད་རེད། ག་ཅི་ནས་ཀོ་རི་ཡན་ཤེས་པ། ཀོ་རི་ཡ་འགྲོ་མྱོང་ཁོ་རང་མེད་པ། ཀོ་རི་ཡ་གི་གྲོགས་པོ་ཁོ་རང་མེད་པ། ཡིན་ན་ཡང་ལྟད་མོ་གཅིག་པོ་ལ་བརྟེན་ནས་ཤེས་དགོས། དཔེར་ན་ང་ཚོ་གི་ཧིན་དི་ཆགས་རྒྱུ་དེ་ཡང་ག་རེ་གི་བཀའ་དྲིན་རེད། བོ་ལི་ཝུཌ་རེད་བ། བོ་ལི་ཝུཌ་གི་བཀའ་དྲིན་ལ་བརྟེན་ནས་ཤེས་པ་རེད་བ། དེ་ནང་བཞིན་བྱས་ནས་བོད་སྐད་ཀྱི་ལྟད་མོ་གང་མང་མང་ཅིག་མཉམ་དུ་གཟིགས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་འདི་རེད། འོ་ལགས་སེ། ད་དེའི་གཞུག་གུ་གི་ཐབས་ལམ་གཅིག་དེ་ག་རེ་རེད་ཟེར་ན། ད་དེའི་སྲིད་ལ་ཁྱེད་རང་ཚོ་པ་ཨ་མ་ལགས་དེ་རེད་འདུག་ཨ་མ་ལགས་དེ་ཕྲུ་གུ་དང་མཉམ་དུ་ཅིག་ཞལ་ལག་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན། གཙང་མ་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན། ཕྲུ་གུ་མཉམ་དུ་མཉམ་རུབ་ཡོད་པ་བྱས་ནས། ཡ་ཡ་ད་ཁྱེད་རང་གི་ཙོང་དེ་པ་ཕ་བཤུས་ཨ། ཨོ་ཁྱེད་རང་ཞོག་ཁོག་དེ་པ་ཕ་བཤུས་ཨ། ད་ངས་ཨ་ནི་ག་སོ་རེད། ཞོག་ཁོག་དེ་མར་གཏུབ་ཀྱི་ཡིན་ད་ཟེར་ལ། ཁྱེད་རང་གྲོ་ཞིབ་བརྫིས་ད་ཟེར། གྲོ་ཞིབ་ཚིག་དེ་ཚོ་ལབ་ཀྱིན་ལབ་ཀྱིན་བྱེད་ད། ཨ་ནི་ཤིང་འགྲོ་ཡ་ལ་དཔེ་ཁྱད་པར་ཡོད་རེད། རེད་བ། ཁྱེད་རང་ཀྲུག་ཀྲུག་བཏང་ད། ཕྲུ་གུ་དེ་ལ་ཆུང་ཆུང་ལ་བབས་པའི་ཆུང་ཆུང་དེ་འདྲ་བྱས་ཡོད། ཁ་ཤས་ཀྱིས་དེ་ཧ་ཡང་དེ་ཕར་སྤོ་ཤོག་ཟེར་ཡ་འདྲ་བོ་དང་དེ་འདྲའི་ཐ་སྙད་དེ་བེད་སྤྱོད་བྱས་ཡོང་དུས། ལས་ཀ་དང་བྱེད་སྒོའི་སྐབས་སུ་བརྒྱུད་རིམ་དང་བཅས་པ་བོད་སྐད་ནང་ལ་འཆད་ཉན་གྱི་ཁོར་ཡུག་བསྐྲུན་པ། མཉམ་དུ་བྱེད་བསྡད་ཡ་རེད། ཚིག་དེ་ཡང་སེ་ཡང་སེ་ལབ་ཡ། མཉམ་དུ་ལས་ཀ་བྱེད། ཡང་ཕྲུ་གུ་ཆུང་ཆུང་ལ་མ་འཁྱོག་པའི་ལས་ཀ་དེ་ནི་བསྐུལ་དགོས་ཡ་ཡོད་མ་རེད་བ། ལས་ཀ་འཁྱོག་ཚད་ཅིག་བསྐུལ། ཨ་ནི་དེ་ཚིག་དེ་ཡང་སེ་ཡང་སེ་ཁྱེད་རང་གྲོ་ཞིབ་བརྫིས་དང་ཕར་བརྫིས་དང་ཡང་མནན་དང་མར་མནན་དང་ཟེར། མནན་གྱི་ཐ་སྙད་ཤེས་འགྲོ་གི་རེད། བརྫིས་ཀྱི་ཐ་སྙད་ཤེས་འགྲོ་གི་རེད། པ་ཕ་བཤུས་ཟེར་ན་བཤུས་པའི་ཐ་སྙད་ཤེས་འགྲོ་གི་རེད། ད་ཞོག་ཟེར་དུས་དེང་སང་ཞོག་ལབ་ཡ་ཡང་མང་མ་སོང་། ཞོག་ཟེར་ཡ་ཞོག་ཟེར་ཡ་ཚོ་ཐ་སྙད་ཤེས་འགྲོ་གི་རེད་བ། འོ་དེ། འབྲི་དེབ་ཀ་ནང་བསླབ་དགོས་ན་ད་ཕྲུ་གུ་ཤེས་ད་རེ་བ་ཡོད་མ་རེད། དྲང་པོ་བཤད་ན། ལས་ཀ་བྱེད་ཀྱི་བྱེད་ཀྱི་ཤེས་འགྲོ་ན་ཡག་ཤོས་རེད་བ། འོ་དེ་རེད། འོ་དེ་རེད་ཤག་འོ་ཡ། ད་དེའི་གཞུག་གུ་འདི་གཟིགས་དང་། ད་པཱ་ལགས་དང་ཨ་མ་ལགས་གཉིས་ཀྱི་ཕྲུ་གུ་དེ་ཚོ་ལ་ག་རེ་གཅིག་སྟོན་གྱི་འདུག་ཟེར་ན་ལོ་རྒྱུས་ཤིག་སྟོན་འདུག་བ། ད་ལོ་རྒྱུས་འདི་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འགོ་ཚུགས་ས་དེ་སྲོང་བཙན་སྒམ་པོ་དང་གང་ནས་མར་འགོ་ཚུགས་ཡ་དེ་ང་ཞེ་དྲག་གལ་ཆེན་ཞིག་མཐོང་གི་ཡོད། ར་འཕྲོད་གི་ཡོད་ནི། ང་ཚོའི་ནང་ སྡེ་བ་ནས་རེད་ད། ང་ཚོའི་སྤོ་ལགས་དང་རྨོ་ལགས་དེ་ཚོ་ཨ་འདྲས་མྱངས་ཡོད་རེད་ད། ང་ཚོའི་ལུང་པ་དེར་རྒྱ་མི་ཨ་འདྲས་སླེབས་རེད་ད་ཟེར་ལབ་ན་ཏོག་ཙམ་ཅིག་མཐུད་ཐུབ་འདུག་དཔེར་ན་ང་འདི་ཚེ་རིང་ཤཱཀྱ་གི་བོད་ཀྱི་རྒྱལ་རབས་བྱས་ཤིག་ཏོ། ང་ས་སྐྱ་ལ་སྐྱེས་པ་རེད། ཨ་ནི་ང་ཚོའི་ས་སྐྱ་ཟེར་ཡ་དེ་ཨ་ནི་ས་ཆ་ཨ་འདྲས་ཅིག་ཡོད་རེད། སོ་སོ་ནས་འགོ་ཚུགས་ཅིག་ཡར་འགྲོ་ན་གྲོགས་ཆེ་ཨ་འདུག་མ་གཏོགས་གནའ་སྔ་མ་སྔ་མ་གཉའ་ཁྲི་བཙན་པོ་ཟེར་མཁན་ཅིག་ཡོད་རེད་ལབ་ར། ཝ། ད་གཉའ་ཁྲི་བཙན་པོ་ང་དང་འབྲེལ་བ་ག་རེ་ཡོད་རེད་བསམ་གི་རེད་བ། སོ་སོ་ནས་ཡར་འགོ་ཚུགས་ཅིག་ནས་འགྲོ་ནས་ང་ཡི་སྤོ་སྤོ་རྨོ་རྨོ་འདུག་སེ་བྱས་ནས་ཡར་འགྲོ་ཡ། ད་གང་ལྟར་བོད་ཀྱི་ལོ་རྒྱུས་བཤད། སྐུ་མདུན་གྱི་བཀའ་དྲིན་དེ་ཚོ་ཡིན་གཅིག་མིན་གཅིག་བཤད་དགོས་འདུག་མ་གཏོགས་ནམ་ཞིག་ལ་དེ་ཚོ་ཚང་མ་བརླག་འགྲོ་ཡ་གི་ཉེན་ཁ་དེ་ཚོ་ཡོད་རེད་བསམ་གྱི་འདུག་ལགས་སེ། ད་ནི་པཱ་ལགས་ཡག་པོ་ཞིག་འདུག་ད་ཟུར་པ་ཅིག་ཡིན་ས་ཅིག་བྱས་ན་དེ་ཕྱག་ཕུལ་དེ་འདུག་ད་ནང་ལ་ག་རེ་བསླབ་དགོས་འདུག་བྱས་ནས་ལབ་པ་ཡིན་ན། བོད་ཀྱི་ལུགས་སྲོལ་ཡོན་ཆབ་ཕུལ་ཡ། མཆོད་མེ་སྤར་ཡ། མ་ཎི་བགྲང་ཡ། ཕྱག་འཚལ་ཡ། དེ་ཚོ་ཆ་ཚང་ཅིག་སློབ་གྲྭ་ནང་བསླབ་ཡ་རེད་མི་འདུག་དེ་ཚོ་དྲན་ནང་ལ་བསླབ་ཡ་རེད་འདུག་བ། ནང་ལ་ག་འདྲས་བསླབ་ཡ་རེད་ཞིག་ཕྱག་འཚལ་ལབ་ཡ་དེ་རེད་མི་འདུག་བ། མཉམ་དུ་ཁྲིད་འགྲོ་ཞོགས་ཀས་ཡོན་ཆབ་ཕུལ་བཅུག་ཨ་ནི་ཁོ་རང་ཕྱག་མཉམ་དུ་འཚལ་བཅུག་བོད་ཀྱི་ཁོར་ཡུག་གི་མཉམ་ཁྲིད་ཕྱག་འཚལ་ཡ་དང་ལུགས་སྲོལ་དང་བྱེད་སྒོ་རྣམ་གཞག་དེ་ཚོ་མཉམ་དུ་བྱེད་ཀྱི་བྱེད་ཀྱི་ཤེས་འགྲོ་ཡ་ཅིག་མ་གཏོགས་མཚམས་མཚམས་མི་ཚང་ཆེན་པོ་སྤུ་གུ་དེ་འདྲས་མཁས་དབང་ཆེན་པོ་སྤུ་གུ་དེ་འདྲས་རྡ་རམ་ས་ལ་སྐུ་མདུན་མཇལ་ཁ་བཅར་དུས་ཕྱག་འཚལ་མ་ཤེས་མཁན་དེ་འདྲས་བརྙན་དེ་འདྲས་མཇལ་ཡ་ཡོད་རེད་ད། དེ་འདྲས་ཆགས་སོང་ན་ད་དཔེ་ཞེ་སྡང་ཚ་བོ་ཆགས་ར། ཕྱག་འཚལ་དུས་ཕྱག་འཚལ་མ་ཤེས་ཕར་ཚུར་ལྟ་དགོས་ཡ་དེ་འདྲས། རེད་བ། ཨ་འདྲས་ཆགས་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་ཨ་ནི་ཡོན་ཆབ་ཁ་ཤས་ཡོན་ཆབ་ལབ་ན་ཧ་གོ་མ་རེད། ཡོན་ཆབ་ཕུལ་མྱོང་ཡོད་མ་རེད། དེ་ཡར་ཕུལ་ཡ་ལ་ཅིག་ཞོགས་ཀས་ཡར་ལངས་ནས་མཉམ་དུ་ཁྲིད་ནས་འགྲོ་ཡ་དེ་མ་གཏོགས་ཡོང་ས་མ་རེད་བསམ་གྱི་འདུག་ལགས་སེ། མཐའ་མ་དེ་ཡིན། ད་འདི་ང་རང་དགའ་ཤོས་དེ་རེད་བ། འདི་རེད། དཔེར་ན། བོད་སྐད་ཅིག་དང་ད་སྐད་ཡིག་ཡར་རྒྱས་ཅིག་འགྲོ་དགོས་ཡ་ལ་དེང་སང་གི་དེང་རབས་ཀྱི་མཁས་དབང་དེ་ཚོ་གི་མང་ཤོས་འདི་ལབ་གི་འདུག་ང་རང་ནི་ང་རང་ལ་ཉམས་མྱོང་བྱུང་ཟེར་ལབ་ནས་བྱེད་རྒྱུ་ད་ཁྱད་མ་རེད་དེ། སྐད་ཡིག་ཡར་རྒྱས་འགྲོ་ཡ་ལ་སོ་སོ་གི་བརྙན་དེ་འདྲ་བཟོ་དགོས་འདུག་བ། སོ་སོའི་གི་བི་ཌི་ཡོ་ཟེར་དགོས་རེད་བ། སོ་སོའི་གི་བརྙན་དེ་འདྲ་པར་ལེན་བྱེད། ཨ་ནི་སྦྱོང་བརྡར་བྱེད། ཨ་ཇོ་སྐར་མ་4 5 ཅིག་བཤད། སྦྱོང་བརྡར་བྱེད། སྦྱོང་བརྡར་བྱེད། ཡང་རེད་མ་སོང་མ་སོང་ཡང་སྦྱོང་བརྡར་བྱེད། ཡང་སྦྱོང་བརྡར་བྱེད་དེ་དང་ཨ་ནི་ཡག་པོ་འགྲོ་བྱུང་སོང་ན་ཡར་ཅིག་བཅུག་ཨ་ནི་པ་རུ་ཏོ་ཨ་ལ་ཁོ་ལ་པར་ཆས་ལ་གདོང་ལེན་བྱེད་ཐུབ་ཡ་གི་བློ་ཁོག་སྐད་ཆ་བཤད་ཡ་གི་རྩལ་གྱི་ནུས་པ་ག་འདྲ་ཡིན་ན་ཕན་འགྲོ་རེད་མ་གཏོགས་བོད་པ་དེ་ཚོ་ཡང་པར་ཆས་ཁྱེར་སླེབས་སོང་ན་བསོད་ནམས་དབང་འདུས་ཀྱི་ལབ་ཡ་ཅིག་ཡོད། ཞེ་དྲུག་ལབ་ཡ་ཅིག་འདུག་འོ་དེ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་མཐའ་མ་དེ་ག་རེ་ཡིན་ཟེར་ན་སྤུ་གུ་ལ་བོད་སྐད་ཀྱི་བརྙན་ཐུང་བཟོ་རྒྱུ་གི་འཆར་གཞི་བསྒྲིགས། དེ་གི་ཆེད་དུ་ལ་འཆར་གཞི་གྲ་སྒྲིག་ག་རེ་ག་རེ་བྱེད་ཐུབ་ས་རེད། འོ་དེ་འདྲས་ཀྱི་ཐུགས་སྣང་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་འདི་ཡང་བྱེད་འོང་དུས་ཡིན་ལུགས་ཚུལ་མཐུན་གྱོན་དགོས་འདུག་མ་གཏོགས་ཕ་རོལ་ཕྱི་ལ་གང་བྱུང་མང་བྱུང་གྱོན་ཡོང་གི་འདུག་རས་གོས་འདྲ་བོ་འདྲ་མི་འདྲ་གྱོན། གང་ཡིན་ཟེར་ན། དྲ་རྒྱ་ཟེར་ཡ་དེ་ཡག་པོ་དཔེ་འདུག་ཡིན་ན་ཡང་ཕ་རོལ་ཕྱི་ལ་དྲ་རྒྱ་གི་ཤན་ཤུགས་ཅིག་ང་ཚོ་ཐེབས་སོང་ན། ཨ་ནི་དེ་ལ་ལྟ་མཁན་མང་པོ་སླེབས་ཡག་གི་ཆེད་དུ་ཡང་གང་བྱུང་མང་བྱུང་བཤད་མཁན་ཆགས་ཡག་གི་ཉེན་ཁ་ཅིག་འདུག་ད་སྤྱི་ཚོགས་ནང་། དེ་ཡང་གཟབ་གཟབ་དེ་བྱེད་དགོས་འདུག་ད་ཡང་དེ་དང་པོ་ནས་ལབ་བཞག་ན་མ་ཤེས། ཕ་རོལ་ཕྱི་ལ་དེ་ངས་ཁ་ཤས་ཅིག་ལ་བཟོས་བཅོས་ཡིན་ར། ཕ་རོལ་ཕྱི་ལ་གཅིག་ལ་ལྟ་མཁན་མང་པོ་སླེབས། གཅིག་ལ་ལྟ་མཁན་ཉུང་ཉུང་སླེབས་ལ་ལྟ་མཁན་མང་པོ་སླེབས་ཡག་ཆེད་དུ་དེ་གང་བྱུང་མང་བྱུང་གོན་ཡག་འགོ་བཙུགས་སོང་། ཁོ་ཁག་མི་འདུག་དེ་གང་བྱུང་མང་བྱུང་གོན་ན་དེ་ལྟ་མཁན་ཡོང་གི་ཡོད་ཟེར་བ། འོ་དེ་ཡང་མ་སླེབས་པ་བྱས་ནས། ཡིན་ལུགས་ཚུལ་མཐུན་གོན་པའི་ཐོག་ནས་གཙོ་བོ་དེ་སྐད་ཀྱི་ཐོག་ལ་ཤུགས་སྣོན་སྐྱོན་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ལགས་སོ། དེ་འདྲས་ཅིག་ཡིན། ད་གང་ལྟར་མདོར་བསྡུས་ན་ཁྱེད་རྣམ་པ་ཚོ་གིས་འདི་གི་ཐབས་ལམ་10་གི་ནང་ལོགས་ནས་ཅིག་བེད་སྤྱོད་ཡོད་རྒྱུ་འདྲ་བ་གཅིག་བྱས་ན་གཅིག་གཉིས་མཐོང་སྲིད། བྱས་ཡིན་ན་བྱེད་རོགས་གནང་རོགས། གང་ལྟར་སྡེ་བ་ལ་བཏང་ཡ་དེ་ལ་ད་བཏང་ས་ནོར་མི་འདུག་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་ས་རེད། ད་ག་ནང་བཞིན་གྱི་ད་དཀའ་ལས་ད་ཞེ་པོ་ཡོད་རེད་བ། ང་ཚོ་དེ་ཕ་མ་བྱེད་མ་མྱོང་མཁན་དེ་ཚོ་སྐད་ཆ་ཞིབ་པོ་དེ་འདྲ་བཤད་དཔེ་མང་པོ་ཡོད་ར། མཉམ་དུ་མཉམ་དུ་མཉམ་དུ་བསྡད་ན་ད་མགོ་དེ་བཟོད་པའི་ཉམས་ལེན་དེ་ཤུགས་ཆེ་རུ་ཤུགས་འགྲོ་གི་ཡོད་ཀྱི་རེད་ད་ར། དེ་འདྲ་ཡིན་ཙང་སྟབས་བདེ་པོ་དང་ད་ཡོད་མ་རེད་དེ། སོ་སོ་ཤུགས་རྒྱག་གང་མང་མེད་ཡོད་འགྲོ་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། ཨ་རི་རང་ལ་ཡིན་ན་ད་སྤྱི་མཐུན་ཚོགས་པ་ཕལ་ཆེར་ང་མ་སླེབས་ས་ཞིག་ཡོད་མ་རེད། ཆེ་ཁག་ཚོ་ལ་ད་ཐེངས་བཞི་ཙམ་ལྔ་ཙམ་འདྲ་སླེབས་པ་རེད། ད་ལན་ཁེ་ན་ཌ་ལ་ཡང་གོ་སྐབས་དེ་ཐེངས་དང་པོ་ཡིན། ད་དེ་རྒན་དམངས་ཚོ་མཉམ་པོ་མཇལ་འཕྲད་བྱུང་ནས་ད་ངས་ཀྱི་ཁྱེད་རང་ཚོ་གི་ཞུ་ཡ་ག་རེ་ཕ་མ་ཚོ་གི་ཞུ་ཡ་ག་རེ་ཡོད་ཟེར་ན། རྒན་དམངས་ཚོ་ལ་ཐུགས་རྗེ་གཟིགས། ཁྱེད་རང་ཚོས་གང་ཡོང་ཡོང་ཅིག་རོགས་རམ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། གང་ཡིན་ཟེར་ན་ཁོ་རང་དཔེ་མི་སྲིད་དཀའ་ལས་ཡོད་རེད། དེ་དཀའ་ལས་ཡོད་པ་དེ་ངས་གསལ་པོ་ཤེས་ཐུབ་རེད། གང་ཡིན་ཟེར་ན་མི་ཚེ་ཧྲིལ་པོ་གཅིག་ལོ་30་ལྷག་ཙམ་ངས་འཛིན་གྲྭའི་ནང་བསྡད་རེད། ཨ་རི་ལ་ཆ་བཞག་པ་ཡིན་ན། Public High School གི High School Public ནང་ལ་ཡང་། Public High School ནང་ལ་ཡང་ཨིན་ལིཤ་སློབ་ཚན་ཨིན་ཇི་རེད། English teacher བྱས། ཨ་ནི་ཀོ་མུ་ནི་ཊི་ཀོ་ལེཇ་ནང་ལ་ཡིན་ནའི་ཨིང་ལིཤ་བསླབས་རེད། རྒྱ་གར་བསྡད་པའི་སྐབས་ལ་ལོ་12ལྷག་ཙམ་ཞིག་ད་སྒེར་དང་བོད་གཞུང་སློབ་གྲྭའི་ནང་ལ་བསྡད་པ་རེད། དེ་ཡིན་དུས་ག་ལ་ང་འདི་གི་ཉམས་མྱོང་འདི་ཡོད་རེད། རྒན་མ་ཚོ་ལ་དཀའ་ལས་ཡོད་སོགས་ཞུས་སོང་ང་། རྒན་མ་ཚོ་ལ་དཀའ་ལས་ང་ཧ་ཅང་དཀའ་ལས་ཆེན་པོ་ཡོད་རེད། ཡིན་ན་ཡང་གླ་ཕོགས་ནི་ཡོད་མ་རེད། རང་ཚོ་ལ་ཡང་ཆབ་སྲིད་ཀྱི་གཏམ་སྙན་གྲགས་ནི་ཡོད་མ་རེད། ཁོ་རང་ཚོ་ལ་ད་གང་ལྟར་ཚང་མས་མཁྱེན་གྱི་རེད་བ། ཡིན་ནའི་རྦད་གང་ཡོང་ཅི་ཡོང་གི་སྐུ་ལས་སྐྱོན་དགོས་པའི་རྒྱུ་མཚན་གཅིག་རང་གཅིག་ཡོད་རེད། གཅིག་པོ་དེ་གང་རེད་ཟེར་ན། བོད་ཀྱི་སྐད་དང་ཡི་གེ་དེ་མ་ཉམས་པ་བྱས་ནས་ང་རང་ཚོ་གི་གཞོན་སྐྱེས་ཚོ་ལ་ཡང་ང་རང་ཚོ་སྐད་ཡིག་འདི་བཞག་ཐུབ་ན། ང་རང་ཚོ་ཚང་མ་བ་བསྡད་ཡོད་པ་ཚང་མ་ལོ་སྔ་ཕྱི་རེད་མ་གཏོགས་ཚང་མ་ཤི་རྒྱུ་རེད། རིམ་པས་རིམ་པས་ཕྱིར་འགྲོ་རྒྱུ་རེད། ལྷག་ཡ་དེ་ང་རང་ཚོ་ཕྲུ་གུ་ཕྲུ་གུ་དེ་ཚོ་ལྷག་གི་རེད། དེ་ཡང་བཞག་ཡ་འདི་སྐད་དང་ཡི་གེ་ཅིག་བཞག་ཐུབ་ན་བསམ་དེ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད། ད་ཕ་མ་ཚོ་ལ་ཡང་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གཅིག་པོ་འགྲིག་མ་རེད། རྒྱབ་སྐྱོར་དེ་ག་འདྲས་སེ་གནང་དགོས་རེད། དེ་རེད། རྒྱབ་སྐྱོར་དེ་ག་འདྲས་སེ་གནང་དགོས་རེད་ཞེས་ཞུ་ཡ་དེ་ལ་ངས་ཀྱི་ང་རའི་གི་བསམ་ཚུལ་མ་ཞུ་བྱས། ལོ་སྟོང་ཕྲག་མང་པོའི་སྔོན་ནས་བྱིས་པ་འཚར་ལོངས་དང་ཤེས་ཡོན་སློབ་སྦྱོང་གི་ཤེས་ཡོན་གྱི་དེ་སེམས་ཁམས་རིག་པའི་འགྲོ་སྟངས་ཐོག་ནས་ལོ་མང་པོ་སྟོང་ཕྲག་མང་པོ་ཉམས་ཞིབ་བྱས་པའི་མཐའ་སྡོམ་དེ་ག་རེ་འདུག་ངས་འདི་འདྲའི་གནད་ཁག་གཉིས་ཙམ་ངས་ཁྱེད་རང་ཚོར་བསྟན་པ་རེད་བ། གང་ཞེ་ན་འདི་ང་ཡོང་སའི་གི་ཤེས་ཡོན་དེ་དེ་རེད། སེམས་ཁམས་རིག་པའི་ཐོག་ནས། ད་འོ་ན་རྒན་ང་ཚོ་ལ་སྐུ་མཁྱེན་རོགས་རམ་གནང་རོགས་གནང་། གང་ཅི་ཡོང་གི་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་དེ། ཁྱེད་རང་ཚོས་མ་གནང་ན་ཁོ་རང་ཚོར་རྒྱབ་སྐྱོར་གནང་མཁན་གཞན་པ་མི་འདུག་དྲང་པོ་ཞུས་ཡིན་ན། ཨ་ནི་ཁྱེད་རང་ཚོས་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་ཞུ་ཡ་དེ་ཅི་གང་ཡིན་ཟེར་ན། ཁྱེད་རང་ཚོ་ཕ་མ་སུ་ཡིན་ནའི་ང་རའི་ཕྲུ་གུ་ལ་བོད་ཡིག་དེ་བོད་སྐད་ཅིག་མ་ཤེས་པ་ཞིག་ཡིན་ད་ཟེར་ནས་ཕ་མ་གཅིག་ཡོད་མ་རེད། བྱེད་རོགས་བྱེད་ན་ཟེར་ནས་སྐུ་ལས་དེ་སྐྱོན་གྱི་ཡོད་རེད། ཡིན་ནའི་ང་ཚོ་གདོང་ལེན་བྱེད་ཡ་མང་པོ་འདུག་ག་གདོང་ལེན་བྱེད་ཤུགས་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ཆ་རོགས་གྲུབ་སྟེ་དེའི་རྒན་ང་ཚོ་གང་ཡོང་ཅི་ཡོང་གནང་གི་རེད། ཁྱེད་རང་ཚོ་གི་ངོས་ནས་གང་ཡོང་ཅི་ཡོང་གནང་རོགས་གནང་། ལྷག་པར་དུ་གནད་འགག་ཆེ་ཤོས་འདི་ད་ངས་ཞུ་ཡ་དེ་གཅིག་དེ་ཡིན། དེ་སེམས་ཁམས་རིག་པ་མཁས་པ་ཞིག་ཆུང་ངུ་རེད། ལི་ནན་བྷར་གྷ། ལི་ནན་བྷར་གྷ་གི་ཤེལ་ཁུག་ནང་ལ་CPH ཟེར་འདུག་བ། Critical Period Hypothesis། ག་རེ་གསུང་གི་ཡོད་རེད་ཟེར་ན། རང་གི་སྐད་དེ། སོ་སོའི་སྐད་བོད་སྐད་ཡིན་ན་འདྲ། ནེ་པ་ལི་སྐད་ཡིན་ན་འདྲ། ག་རེ་ཡིན་ན་སོ་སོའི་སྐད་དེ་ཕྲུ་གུ་གི་སྐད་དེ་ནས་ཨ་ནི་ཡང་རང་བཞིན་གྱི་དཀའ་ལས་ཁྱོན་ནས་རྒྱབ་མ་དགོས་ལ། རང་བཞིན་གྱི་སློབ་གྲྭ་བཏང་མ་དགོས། དགེ་རྒན་བསྟེན་མ་དགོས། རང་བཞིན་གྱི་ཤེས་འགྲོ་ཡ་གི་དུས་ཚོད་ངེས་ཅན་ཞིག་འདུག་དུས་ཚོད། Critical Period Hypothesis། འདི་ངེས་ཅན་འདི་རེ་རེ་བྱས་ནས་དེ་རིང་འགྲོ་ཐུབ་ཀྱི་མ་རེད། འདི་སྲིད་ལ་རྨ་བྱ་ནས་མར་བརྩིས་ནས་འོག་ལ་ལ་བསྡད་དང་། ལོ་10བ། ལོ་10ནས་མ་རེད། ད་གང་ལྟར་རྒྱབ་རེ་རེ་བྱས་འགྲོ་ཐུབ་ཀྱི་མ་རེད། ཡི་གེ་རྨ་བྱ་ནས་མར་བརྩིས་ནས་ལོ་10ནས་15བར་དུ་རེད། རེད་བ། སོ་སོ་སྐྱེས་པ་ནས་ད་ལོ་15བར་དུ་བཞག་རིག་ནུས་སྤེལ་ཡ་དུས་ཚོད་དེ་ནས་གསུངས་ཡོད་རེད། དེ་ནས་རིག་ནུས་སྤེལ་ཡ་དུས་ཚོད་དེ་མི་རིགས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དེ་འདྲས་སོང་ཙང་ད་གང་ལྟར་སྐྱེས་པ་ནས་ལོ་15འི་བར་དུ་སོ་སོའི་ཕྲུ་གུ་ལ་ཡ་སོ་སོའི་གི་སྐད་དེ་ཨིན་ཇི་ཡིན་ན་འདྲ། བོད་སྐད་ཡིན་ན་འདྲ། ནང་ལ་ཡ་སོ་སོའི་ཕྲུ་གུ་ལ་ཡ་སོ་སོའི་སྐད་དེ་གི་ཁོར་ཡུག་དེ་སྤྲད་ཐུབ་ན། ཕྲུ་གུ་དེ་རང་བཞིན་མེད་པ་ཡ་སོ་སོའི་སྐད་དེ་ཕྱུག་པོ་དེ་སྐྱེ་གི་རེད་ཟེར། དེའི་རྗེས་ལ་ཡང་དེ་འདྲའི་གི་ཁོར་ཡུག་དེ་མ་བྱུང་བ་ཡིན་ན། ཨ་ནི་ལོ་15 16 17དེ་ནས་སོ་སོའི་སྐད་ཡང་ཡང་བསྐྱར་སྦྱང་ཡག་གི་ཐབས་བརྩོན་ཅིག་གནང་བ་ཡིན་ནའི། ཤེས་ད་ཤེས་ཀྱི་རེད། དེ་ལས་ནེ་ཊིབ་རང་བཞིན་བོད་པ་ཡིན་ན་བོད་པ་རང་ནང་བཞིན་ཅིག་རྩ་བ་ཉིད་ཡོང་གི་མ་རེད་ཟེར། དེའི་ནང་ལ་ཡང་ད་ལྟ་ཕ་མ་ཚོ། འབྱུང་འགྱུར་ཕ་མ་ད་གཞོན་པ་ཚོ་ཕྲུ་གུ་ཡོང་གི་རེད། རེད་བ། ཁྱེད་རང་ཚོ་ཕྲུ་གུ་ལ་ཕྲུ་གུ་ཡོང་གི་རེད། དེ་རིང་འདས་ངས་གང་ཞུ་གི་དེ། If it makes sense། དེ་ལ་དོན་དག་འདུག་ན་ལན་སྤྲད་ན། རེད་བ། རྒན་ལགས་ཚོ་ལ་རོགས་རམ་གནང་ཡ་རྒྱུ་མཚན་དེ་ནས་གཅིག་པུ་རེད། དེ་ནེ་པ་ལི་སྐད་མཁྱེན་མཁན་ག་ཚོད་ཡོད་ཆ་བཞག་དང་། ནེ་པ་ལི་སྐད་བཤད་ནས་ཨོ་ད་ཁྱེད་རང་ཚོ་མཁྱེན་གྱི་རེད། 1980 81 82 83དུ་བ་ལ་ཀ་ཏོ་སྒང་གསུམ་ལ་ཡ། भाषा हाम्रो प्राण हो ལབ་སོང་ཨ། ཡིན་པ་ཡ། མི་བསད་ཁྲག་སྦྱོར་བྱས་སོང་བ། མི་བསད་རེས་བཏང་སོང་བ། རྒྱུ་མཚན་གཅིག་མ་ཤེས་པ་མ་རེད། भाषा हम लोग प्राण हो བྱས་པ་རེད། ང་ཚོའི་སྐད་དེ་ང་རང་ཚོ་གི་བླ་སྲོག་ཡིན་ལབ་རེད། དེ་རྒྱ་གར་དབུས་གཞུང་མཉམ་པོ་འཐབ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 ་ལོ་10་ལྷག་ཙམ་ཞིག་འཐབ་མི་བསད་རེས་བཏང་། མཐའ་མ་ཁོ་ཚོ་ལ་ཐོབ་ཐང་དེ་སྤྲད་སོང་བ། སྐད་ཐོབ་ཐང་མི་རིགས་གྲངས་ཉུང་སྐད་ཐོབ་ཐང་དེ་སྤྲད་སོང་བ། ཐོབ་ཐང་སྤྲད་སོང་ན་ག་ཟེར་བ། སློབ་གྲྭའི་ནང་ལ་ད་ནེ་པ་ལི་ལབ་པ་རེད། རེད་བ། གཞུང་གི་གཞུང་ཡིག་དེ་ནས་བཏང་དུས་ག་ལ་ཨིན་ཇི་བཏང་གི་རེད་བ། དེ་ལས་ནེ་པ་ལི་དེ་ན་བྲིས་པ་རེད། རེད་བ། भाषा हम लोग प्राण हो ཟེར་གསུངས་སོང་ང་ཡ། ད་དེ་རིང་ཁྱེད་རང་ཚོ་ལོན་ཐུབ་ཡས་གཅིག་སོ་སོའི་ནང་ལ་ཡང་སོ་སོའི་ཕྲུ་གུ་ལ་ཡང་སོ་སོའི་སྐད་དེ་ཁོར་ཡུག་དེ་བསྐྲུན་དགོས་ཡས་དེ། དུས་ཚོད་དེ་ག་ཞིག་མི་ཤེས་མི་འདུག་ད། སྐྱེས་པ་ནས་ལོ་13 15་བར་དུ། དེའི་རིང་ག་ལ་ཡ། སོ་སོའི་སྐད་དེ་སྐྱབས་ཐུབ་པ་ཡིན་ན། ཨ་ནི་ཤེས་ཐུབ་ཀྱི་རེད། ད་དེ་དངོས་གནས་བྱས་ན་མི་ཁོ་རང་ཚོ་གི་ཞིབ་པོ་ཞིག་ཉམས་ཞིབ་གནང་རོགས་མ་གཏོགས་དངོས་གནས་བྱས་ན་ང་རང་ཚོ་ཧ་གོ་བ་རེད། རེད་བ། ང་ཚོ་ནང་ཕྲུ་གུ་ཡོད་དུས་ག་སྙིང་རྗེ་སྐྱེས་ནས་ཅིག་བདུན་ཕྲག་གཉིས་གསུམ་དེ་ལ་ཁོ་ཕྲུ་གུ་དེ་སྐད་གོ་གི་ཡོད་མ་རེད། ཁོ་ངུ་ཤ་འདུག་སྐྱིད་པོ་ཡོད་ན་སྙིང་ཉེ། སྐྱིད་པོ་མེད་ན་ངུ། སྐྱག་གཅིན་བཏང་ན་ངུ། ཨ་མ་དྲན་ན་ངུ། ད་ག་འདུག་དེ་ནས་རིམ་པས་རིམ་པས་བྱས་ནས་ངས་དེ་ནས་ད་དེ་ནས་རྡོག་རྡོག་ཞིག་འོ་ད་དེ་ནས་བྱས་བསྡད་ན་མེད་ད་བདུན་ཕྲག་གཉིས་གསུམ་ཟླ་བ་གཉིས་གསུམ་གྱི་ཞིབ་ཕྲ་བཀོད་ཡོད། དེ་ནས་གང་ལྟར་བྱས་ནས་ག་ཅིག་རེད། ཕྲུ་གུ་དེ་ཡར་འཚར་ལོངས་བྱུང་བ་ལྷག་པར་དུ་ང་1་ཉལ་2་ཉལ་དུས་ཆུ་ཚོད་1་2་ཉལ་བའི་རིང་ག་དེ་ལ་མེ་ཏོག་སྤེལ་བ་ནང་བཞིན་སྤེལ་གྱི་ཡོད། རྩ་དང་རླུང་དང་ཡོངས་རྫོགས་དེ་མེ་ཏོག་སྤེལ་བ་ནང་བཞིན། གཉིད་ཉལ་བའི་སྐབས་ཡོད། དེ་འདྲའི་ཕྱིན་ནས་རིམ་པས་རིམ་པས་འགྲོ་དུས་ག་ལ་དེ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཡང་ཚོར་སྣང་ཡོད་རེད། ད་བདེ་སྡུག་གི་ཚོར་སྣང་ཡོད་རེད། གང་ཡིན་ན་ཚོར་སྣང་དེ་མར་བཤད་ཡ་གི་འདོད་པ་དེ་ཆེ་རུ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 ་འགྲོ་དུས་ག་ལ་སོ་སོའི་གི་ད་ཕྱི་རྒྱལ་གྱི་ཀླད་པ་ཞིག་ལ་ཤེས་རེད་བ། ད་ཀླད་པའི་ནང་ལ་ཡང་དེ་ནི་རྩལ། དཔེར་ན་པཱ་ལགས་ལ་ཉོ་དྲན་ན། འདི། མིང་ཚིག་འདི་བཙལ་ནས་སོ་སོའི་ནང་བཙལ་ནས། ད་འདི་སྔོན་ལ་མང་པོ་གོ་བསྡད་ཡོད་ན། བུ་སྐྱེས་པའི་ཉི་མ་ནས་བཟུང་ནས་ལམ་སང་པཱ་ལགས་ཨ་མ་ལགས་ཅེས་གོ་བསྡད་ཡོད་ན། ལམ་སང་གཉིད་འགྲོ། ཨ་ཁོ་རང་ཡང་པཱ་ལགས་ལ་ཡང་འདོད་པ་ཡོད་དུས་ག་ལ། ད་དང་པོ་ཨ་མ་ལགས་ཟ་ཅེས་ཞུ་བ། ཨ་ནི། ཨ་མ་ལགས་ཟ་ཅེས་ཞུ་བ། ད་ཚ་ཨ་མ་ལགས་ཀྱི་ཧོན་རུ་ཞིག་ཐོག་ནས། ད་དེང་སང་ཡིན་ན་ལམ་ལམ་ཁོ་ར་ཁ་པར་དང་དྲ་རྒྱའི་ནང་ལ་ངའི་སྤུ་གུ་དེ་ནས་ཨ་མ་ལགས་ཟེར་གྱི་འདུག་ཟེར་ཨ་ལྟོ་བ་གཅིག་ལོག་ཡོད་ད། ད་དེ་ནས་རིམ་པས་རིམ་པས་རིམ་པས་བརྗོད་པ་བཏང་ས་དེ་ཆ་ཚང་གི་དེ་ནས་ལོ་2་ལོ་3་དེ་དུས་ད་ཡང་བསྡད་ས་ཨ་པཱ་ལགས་ང་ཉོབ་འགྲོ་ཡོད་ཁོ་ཚོ་སྐད་ཆ་མང་དྲགས། དེ་རུ་ད་ཆ་ཚང་བྱེད་ཀྱི་ཡོད་རེད་བ། ད་ཡང་ག་ས་ཅིག་ལ་ཉོབ་ནས། ད་དེ་འདྲའི་གནས་ཚུལ་རེད། ད་འདི་ལ་ཡ། ནོམ་ཆོམ་སི་ཀི། དེ་འདྲའི་གི་ཨ་ནི་སེམས་ཁམས་རིག་པའི་བྱིས་པ་འཚར་ལོངས་ཀྱི་སེམས་ཁམས་རིག་པའི་ཡོངས་རྫོགས་དེ་ཚུར་རུག་རུག་བཟོས་ནས། ད་དུས་རབས་20་པའི་ནང་ལ་ནོམ་ཆོམ་སི་ཀི། ད་ད་ལྟ་ལོ་92་རེད། ཡང་སྲིད་ཐུག་གི་ཡོད་ཨ་ལས་རེད། ནོམ་ཆོམ་སི་ཀི་ཁ་ཐུག་འདི་བརྒྱབ་རེད། ཁ་ཐུག་རྒྱག་ཡ་རེད། ངས་ཀམ་པུ་ཊར་དེ་གཟིགས་ཡ། ངས་མཛུབ་གུ་བརྒྱབ། ངས་ཁ་ཁ་བྱས་ནས་ངས་མཛུབ་གུ་ཅིག་བསྟན་པས། མཛུབ་གུ་དེ་འདི་འདི་འགྲོ། ཡང་མཛུབ་གུ་བརྒྱབ་ན་འདི་འདྲ་བྱེད། ཡང་མཛུབ་གུ་བརྒྱབ་ན་འདི་འདྲ་བྱེད། བྱས་ཙང་ནོམ་ཆོམ་སི་ཀི། ཨ་ནི་སྤུ་གུ་ཚོ་སྐྱེས་པ་ནས་ལོ་15འི་རིང་ལ་ཡ་སློབ་གྲྭ་བཏང་མ་དགོས། དགེ་རྒན་བསྟེན་མ་དགོས་རེད་བ། ཁོ་རང་གི་སྐད་དེ་གོ་གོ་ཉིད། སྤུ་གུ་བཅུ་ན་ཧམ་ནང་ལ་དགའ་བོ་ཉེ་བོ་ཞིག་སླེབས་སོང་ནས་སྤུ་གུ་དེ་དེ་ཡིན་པ་ན་ཨོ་ཟི་སྤུ་གུ་དེ་སྙིང་རྗེ་ལ་ཨང་ཨོ་ཁྱེད་རང་མི་ནི་ཧ་གོ་གི་ཡོད་མ་རེད། ཟླ་བ་གཉིས་གསུམ་གྱི་སྤུ་གུ་རེད། དེ་ནས་18་མ་ཅིག་བཤད་བཞག་ཁོས་ཉར་བསྡད་པ་རེད། སེམས་པའི་ནང་ཉར་བསྡད་པ་རེད། གང་ཟག་ཅིག་དེ་གི་ཞུ་ཡས་དེ་རེད། པཱ་ལགས་ཨ་མ་བཤད་བསྡད་པ་རེད་བ། ཨ་ནི་ཚན་རིག་པ་ཚང་མ་ལོ་ཧ་མ་གོ། ད་སེམས་ཁམས་རིག་པའི་མི་དེ་ཚོ་ཧོན་ཐོར་ག་འདྲས་ཡིན་རོགས་ཞེས། ནོམ་ཆོམ་སི་ཀི་ཨ་ནི་མཐའ་སྡོམ་ཅིག་བརྒྱབ་ནས། མིང་ཐོག་ལ་ཡ། ཨ་ནི། སྒོམ་ཆུང་ནག་པོ་བྱས་པ་རེད། ནོམ་ཆོམ་སི་ཀི་ཟེར་ན་ཕྲུ་གུ་དེ་ལ་ཡ་ཕྱིའི་ཁོར་ཡུག་གི་སྐད་དེ་སོ་སོའི་སྐད་དེ་མང་པོ་ཅིག་གོ་བསྡད་ཡོད་ན། ནམ་ཞིག་ཉི་མ་གཅིག་བརྗོད་པ་བཏང་ནས། ད་སྐུ་གཅིག་ཁ་ཁ་བསྡད་བསྡད་ཟེར་ཟེར་བ་དེ་ཁོ་ཆད་ཆུང་ཀྱུག་ཀྱུག་དེ་བ་ཚ་ལ་དེ་ག་ཆད་སོང་ཟེར། ཁོ་ཀམ་པུ་ཊར་ལ་དཔེ་བཞག CPU། འདི་ཧ་ལས་ག་གེ་ཡོད་མ་རེད། འདི་ནང་ལོགས་དེ་པོ་རོ་གྷ་རམ་ཞིག་ཆགས་པ་འདི་མཐོང་གི་ཡོད་མ་རེད། ཨ་ནི་ནོམ་ཆོམ་སི་གིས་ད་ཀླད་པ་ཞེ་དྲག་སྐད་བཤད་རོགས་ལབ་ཆོག་གི། ཀླད་པ་འདི་ནང་ག་རེ་བྱེད་ཀྱི་ན་ཧ་གོ་མི་འདུག་ཡུ་གུ་སྤུ་གུ་འདི་སྐད་རྒྱབ་དུས་ནི་བརྡ་སྤྲོད་ཅིག་དང་ཆ་ཚང་འདུག་དུས་གསུམ་རྣམ་གཞག་ཅིག་དང་ཞེ་དྲག་འདུག past tense, future tense ཚང་མ་ཤེས་ཡ་འདུག་ག་རེ་བྱེད་ཀྱི་འདུག་ཀམ་པུ་ཊར་ཡིན་ན་ང་ཚོས་ཧ་གོ་པོ་རོ་གྷ་རམ་བྱས་རོགས། འདི་མིང་འདོགས་དེ་ལ་སྒམ་ཆུང་ནག་པོ་ཟེར། ད་ངས་སྣོན་པ་ག་རེ་རྒྱག་ཡོད་རེད། སྒམ་ཆུང་ནག་པོ་གང་ཡང་མ་རེད། ཀམ་པུ་ཊར་ལ་དཔེ་བཞག་པ་ཡིན་ན་ནི་CPU་རེད། ང་རང་ཚོ་ག་རེ་ཟེར་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཕར་བཤད་པ་ཡིན་ན་བག་ཆགས་རེད། གཞན་གང་ཡང་མ་རེད། ནང་ལ་ཡང་སོ་སོའི་སྐད་ཀྱི་ཁོར་ཡུག་དེ་ཤུགས་ཆེན་པོ་ཡོད་ན། དེ་བག་ལ་ཉལ་བསྡད་ཀྱི་རེད། ཀླད་པའི་ནང་ཉལ་གྱི་ཡོད་མ་རེད། རྣམ་ཤེས་ནང་ཉལ་བསྡད། ཤེས་པའི་ནང་ཉལ་བསྡད་ཡོད་རེད། རེད་བ། དེ་ང་རང་ཚོ་ལ་ཧ་ལས་ག་གེ་མ་རེད། ང་རང་ཚོ་བོད་པའི་གི་རིག་གནས་ཐོག་ལ་ཡང་ཐུགས་སྣང་གནང་མཁན་ཡོད་ན་ཧ་ལས་ག་གེ་མ་རེད། ལོ་སྟོང་ཕྲག་སྔོན་ནས་ཡོད་པ་རེད། ད་ཡང་ང་ཚོ་ལ་རོགས་གནང་རོགས་གནང་ཟེར་མཁན་ལག་པ་བཀྱག་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རང་ཚོ་གནང་མ་གཏོགས་རྒྱབ་སྐྱོར་གནང་མཁན་མི་འདུག་ད། རེད་བ། རྒྱབ་སྐྱོར་ག་འདྲ་ཞིག་གནང་བ་རེད། ད་ཐག་ཞུ་སོང་ཨ། དེ་ཚོ་ལ་གཞི་བཞག་ནས་ནང་ལ་ཡང་བོད་སྐད་ཡིན་གཅིག་མིན་གཅིག་གང་མང་མང་ཅིག་ཁོ་རང་ཚོ་ལན་རྒྱག་གི་མེད་མེད་རྒྱག་མ་རྒྱག་རྒྱག་རྒྱག་ནས་རྒྱག་མ་རྒྱག་ད་རྒྱག་རྐྱང་ཅིག་ད་དེ་ལ་ང་པུ་རུབ་མང་པོ་ཡོད། དཔང་རྟགས། ཨ་ལས་དཔང་རྟགས་དེ་གི་དེ་ཚང་བསུབ་བཞག་དེ་འདུག་དེ་ལོ་སི་ཨན་ཇེ་ལེ་སི་གི་ཇི་ནི་རེད། ཇི་ནི་ག་རེ་བྱས་པ་རེད། པ་ཕ་སྐྱོ་པོ་ཞིག་ཐུག་པ་ཡིན་རྗེས། ལོ་གཉིས་ཙམ་ཞིག་ཡོད་མ་རེད། ཁོ་རང་སྐྱེ་དམན་གྲོངས། ཨ་ནི་སྐྱེ་དམན་གྲོངས་པ་འདི་གི་དཔེ་ཆ་སེམས་པ་སྐྱོ་ཐག་རེད་ཤོད། དཀའ་ངལ་ཞེ་པོ་ཞིག་འཕྲད་ནས། ཨ་ནི་ཁོ་རང་སྨྱོན་པ་བཟོས། སེམས་པ་ཐང་ཐང་མེད་པ་བྱས། ཨ་ནི་ཁོ་རང་སྤུ་གུ་ཞིག་དང་བུ་མོ་ཞིག་བུ་མོ་དེ་ལོ་4་ཙམ་ཞིག་མི་འདུག་ཨ། བཞི་ལས་ཉུང་ངེས་ཀྱི་ད་འདི་ན་ཐེ་ཡོད་རེད། བུ་མོ་དེ་གསང་སྤྱོད་ནང་བཞག་མི་སུ་གང་ཐུག་མ་བཅུག་ད་ཁོ་རང་སེམས་པ་ཐང་ཐང་མེད་ཙང་ཁོ་རའི་སྐྱེ་དམན་ཤི་ཡས་དེ་མི་གཞན་པས་གནོད་བརྒྱབ་པ་རེད། ད་ག་ནང་བཞིན་ངའི་བུ་མོ་ལ་ཡོང་གི་རེད། བཅུག་བཞག་ད་ལྟ་པར་དེ་ནང་ལ་ལྟ་དང་བུ་མོ་དེ་ལོ་ག་ཚོད་རེད་དམ། མི་སྐད་ཚིག་ལྔ་ཡིན་ན་དྲུག་མ་གཏོགས་ཤེས་ཀྱི་ཡོད་མ་རེད། མཇུག་གུ་སི་ཊི་གི་ཧ་གོ་ནང་ལ་ཅིག་བུ་མོ་ཚུར་བཏོན། བུ་མོ་དེ་ལོ་20་རྩ་ལྔ་སླེབས་ཚར་རེད། མི་སྐད་མིང་ཚིག་གསུམ་བཞི་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད། རེད་བ། དེའི་གྲངས་མང་པོ་ཡོད་རེད། དེ་དུས་སྤུ་གུ་འདི་མིང་ལ་ག་རེ་ཟེར་གྱི་ཡོད་རེད། Feral Child། དེ་རེད་བ། Temple City Los Angeles ནང་ལ་1970་ཐམ་པའི་ལོ་རེད། ད་ག་ནང་བཞིན་འདི་ཡང་ད་ག་རང་རེད། ང་ཚོ་དེ་རིང་དུས་ཚོད་ཡོད་མ་རེད། ཁྱེད་རང་ཚོས་རོབ་ཙམ་རོབ་ཙམ་རོབ་ཙམ་ཞུས་ཡོད་མ་རེད། དཔང་རྟགས་ར་སྤྲོད། ད་ང་རང་ཚོའི་སྤུ་གུ་ཚོ་ལ་ཡང་ངས་དེ་གི་ཞུ་ཡས་རྡོག་རྡོག་དེ། དེའི་རྒན་ལགས་ཚོ་ནི་གང་ཡོང་ཅི་ཡོང་གནང་གི་འདུག་ཁོ་རང་ཚོ་ལ་ཡང་ང་ཚོའི་གི་ད་ང་ཚོ་བོད་ཀྱི་གཏམ་དཔེ་དེ་དངོས་གནས་བདེན་པ་རེད་ད། བཟང་པོའི་ཞོར་ལ་ཡང་ཇ་ཆང་དང་ངན་པའི་ཞོར་ལ་རྒྱུག་ཐུག་ཟེར་གི་འདུག་ང་དེ་རིང་ཁོ་རང་ཚོ་འདི་རིགས་མཁས་དབང་ཚོའི་མཉམ་པོ་ཡང་ང་ཞོར་ལ་ཡོད་རེད་ད། དུ་ཕྱིན་ནས་གོ་སྐབས་བྱུང་རེད། ད་གོ་སྐབས་ཞུ་ཡས་དེ་ལ་སྙིང་པོ་ད་ག་རང་ཡོད། རྒན་ལགས་ཚོ་ལ་རོགས་གནང་རོགས་གནང་། གང་ཡོང་ཡོང་། གནང་སྟངས་མང་པོ་འདུག་བ། ཚང་མས་ཁྱེད་རང་ཚོ་མཁྱེན་དགོས་རེད། ད་མ་མཁྱེན་པ་དེ་ཡིན་ན་ཡང་གཅིག་བྱས་ན་ཡང་གཅིག་ག་ཚོད་ལ་དྲན་གསོ་རབ་དེ་ཡིན། ད་བོད་ཀྱི་སྐད་དང་ཡི་གེ་དེ་གལ་ཆེ་ཆུང་དང་གནད་འགག་ཆེ་ཆུང་བཟོས་འདུག་བ། ང་རང་ཚོ་སྔོན་མ་བསྐལ་པ་བཟང་པོའི་སྐབས་ལ་རྒྱལ་པོ་ཞིག་འདུག་བ། ཕྱི་རྒྱལ་ཅིག་གི་ནང་དུ་ཡིན་གཅིག་མིན་གཅིག་ག་པར་ཕེབས་ཡོད་ནས་བོད་མི་ཚོ་ལ་ཆུ་ཚོད་1་ལོག་སོང་བཀའ་སློབ་གནང་གི་ཡོད་བ། དེ་དུས་བཀའ་སློབ་དེ་ལ་གཅིག་མ་གཏོགས་ཡོད་མ་རེད། སྙིང་པོ་གཅིག་བོད་ཡིག་བོད་སྐད་མ་བརླག་ཨ། བོད་ཡིག་བོད་སྐད་དེ་མ་བརླག་བྱེད་ཨ། འདི་ང་རང་ཚོའི་བླ་སྲོག་རེད་ད་གསུངས་སོང་ཨ་ཡ། ལོ་རྟག་པར་གསུངས་སོང་ཨ་ཡ། ཡིན་པ་ཡ། भाषा हम लोग प्राण हो। ཐུགས་རྗེ་ཆེ་ཞུ་གི་ཡོད། ཡ་ཡ། ཨོ་ད་ལ་དོ་རི་ཉན་ཚེ་ཁྲིད་དང་། ཞབས་འདྲེན་རེད། ངོ་ཚ་ཡ་མེད་རྒྱུ་བོད་སྐད་ཡག་པོ་ཤེས་ཀྱི་རེད། ད་དེ་འདྲས་ཁོང་ཚོ་གིས་བུ་དེ་ཚོ་གིས་ཊ་རན་སི་ལེ་ཊི་བྱེད་འདུག་བ། བོད་ཡིག་དེ་ཤེས་ན་བུ་དེ་ཚོ་ཧ་གོ་འདུག་ཁོ་ཚོ་སེམས་ཤུགས་ཆག་འགྲོ་འདུག་ད་ལྟ་ནིའུ་ཡོག་ང་ཚོ་སློབ་གཞན་གྱི་འགྲན་བསྡུར་གནང་བ་ནིའུ་ཡོག་དེ་ནང་ལ་ཡང་ང་ཚོ་ བོད་ང་ཚོ་བོད་པའི་ཕྲུ་གུ་མ་ག་དེ་བྱེད་མཁན་དེ་ཚོ་ཡང་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ངོ་ཚ་བ་ལ་དེ་འདྲས། ང་རང་རང་གི་མིའི་བོད་ཡིག་ཡག་པོ་བྲིས་མཁན་གྱི་དེ་འདྲས་བྲིས་འདུག་དེ་བོད་ཡིག་མ་ཤེས་ནས་ག་རེ་བྱེད་པ་དང་། འོ་དེ་ཞིག་ང་ལབ་ན་བསམ། ལགས་སོ། ད་དམིགས་བསལ་དྲི་བ་ཅིག་ཡིན་བསམ། དེ་ད་ག་རང་དངོས་གནས་གསུངས་པ་ད་ག་རང་བདེན་པ་རེད། ད་ང་ཚོ་སྤྱི་ཚོགས་འདི་མཚམས་མཚམས་ད་ང་ཚོ་སྤྱི་ཚོགས་རྐྱང་པ་ཡིན་གྱི་མ་རེད། སྤྱིར་བཏང་མི་རང་བཞིན་གཤིས་ཀ་རང་ཅིག་རེད་འདུག་བ། སྤྱིར་བཏང་ང་ཚོ་བྱ་བ་ག་རེ་བྱེད་པ་ནས་བྱ་བ་བརྒྱུད་རིམ་ནང་ནོར་འཁྲུལ་མང་པོ་ཡོང་ངེས་པ་ཅིག་རེད། ཡིན་ནའང་ང་ཚོ་ནོར་འཁྲུལ་དེ་ཚོ་ནས་དང་ལེན་བྱེད་མ་ཐུབ་མཁན་ཅིག་དེ་བྱས་ནས་ངས་ག་དུས་ཡིན་ག་རེ་བསམ་གྱི་ཡོད་ཟེར་ན། ངས་ཁ་སང་འདི་ནས་གཞུང་ཆེད་དུ་ད་འདི་ལ་ཡང་རྒན་ལགས་ཁོ་ཚོ་ཞུས་ཡིན། ས་གནས་གཞན་པ་ཅིག་ལ་ཞུས་ཡིན། ཐེངས་དང་པོ་ང་ཚོ་ཡི་གེ་འབྲི་བའི་སྐབས་ལ་མ་དག་པ་མང་པོ་ཞིག་ཡོང་གི་རེད། ཡིན་གཅིག་མིན་གཅིག་མ་དག་པ་ཡོང་གི་ཡོད་ན་དེ་ལ་ངོ་ཚ་དང་ཞེད་སྣང་མ་སྐྱེས་པའི་ཐོག་ནས་མུ་མཐུད་དུ་འབྲི་དགོས་ཀྱི་འདུག་དེ་མང་ཚོགས་ངོས་ནས་ན་ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་བྲིས་པ་ཁོ་རང་ལ་རྒྱབ་སྐྱོར་བྱེད་དགོས་མ་གཏོགས། བྲིས་པ་དེ་ལ་ནོར་འཁྲུལ་ཕྲན་བུ་ཡོད་པ་དེ་རྒྱུ་མཚན་དེ་བྱས་ན་ལམ་སང་མ་བཅག་ཡ་ཁྱོན་ནས་མི་འདུག་ག་དུས་ཡང་རེ་བ་ཞུ་གི་ཡོད། སེམས་གཏིང་ནས་ད་རང་བསམ་བསམ་གི་ཡོད། དེ་རྒན་ལགས་གསུངས་པ་དང་ངའི་བསམ་ཚུལ་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའང་ད་ང་ཚོ་དེ། ད་ག་རེ་ཟེར། ང་ཚོ་བོད་པ་རྐྱང་པ་མ་རེད། མི་སྤྱི་ཡོངས་རང་བཞིན་གྱི་གོམས་གཤིས་རང་ཡིན་ཏེ། གོམས་གཤིས་དེ་ང་ཚོ་ལས་སླ་པོ་འགྱུར་བ་གཏོང་ཐུབ་ཡ་དེ་འདྲ་རེད་མི་འདུག་བ། ཡིན་ནའང་ད་ཕ་མ་རྣམ་པ་ཡིན་ན་ན་དགེ་རྒན་ད་བུ་ཡིག་སུ་ཡིན་ན་ཡང་མི་གཞན་པ་ཅིག་ག་རེ་ཤེས་པ་དེ་ལ་དངོས་གནས་དྲང་གནས་ཉན་ཡ་མི་འདུག་དཔེར་ན་ད་ང་ཚོ་ཆ་ཚང་གཅིག་པ་རེད། ང་ཚོ་ཆ་ཚང་ལོ་རྒྱུས་ཀྱི་བརྒྱུད་རིམ་ནས་མི་ག་ཚད་ཤེས་ཡོད་རེད། མིའི་སྐད་ཆ་ལ་ཉན་ནས་བསྡད་པ་ཡིན་ན་ཉི་མ་གཅིག་ལ་ཁྱོད་གོམ་པ་སྤོ་ཐུབ་ཀྱི་མ་རེད། ཉི་མ་གཅིག་ལ་ཁ་ལག་ཟ་ཐུབ་ཀྱི་མ་རེད། ཁྱོད་ནི་ལས་ཀ་བྱེད་མ་ཐུབ་པའི་དཀའ་ངལ་ཡོང་གི་རེད། དེ་དུས་གཞན་པས་ག་རེ་ཤེས་མ་ཤེས་ནི་ཁོ་རང་ཚོ་རེད། ངས་ག་རེ་བྱེད་ཐུབ་མ་ཐུབ་དང་ག་རེ་བྱེད་དགོས་མ་དགོས་ནི་ང་རང་རེད། ང་རང་ང་རང་བསམ་བློ་གཏོང་སྟངས་དང་ནི་མི་དེ་དེ་བྱས་ན་འགྲོ་ཡ་མ་ཤེས། མི་གཞན་པ་གཅིག་གིས་ཅིག་ངས་ད་ལྟ་ང་ཚོ་ཡི་ཅིག་རུབ་རུབ་ཞུ་ཁ་སང་མ་ཁོ་ཚོ་ཞུ་ཡིན། གཞན་པ་གཅིག་གིས་ཅིག་བཤད་ས་རེད་བསམ་ས་རེད། ཞེད་སྣང་དང་ངོ་ཚ་གི་དང་ངས་ཕ་མ་ཚོ་ལ་རེ་བ་ཞུ་ཡ་དེ། ལྷག་པར་དུ་གཞོན་སྐྱེས་ཕ་མ་ཚོ་བརྒྱུད་ནས་གཞོན་སྐྱེས་ཚོ་ལ་རེ་བ་ཞུ་ཡ་དེ། གཞན་པ་ག་རེ་བཤད་ཀྱི་ཡོད་མ་ལ་མ་ལྟོས་པའི་ང་ཚོ་བྱེད་དགོས་པ་དེ་མུ་མཐུད་དུ་བྱེད་རོགས་བྱེད། ཤེས་དགོས་པ་དེ་མུ་མཐུད་དུ་ཤེས་རོགས་བྱེད། འབྲི་དགོས་པ་དེ་མུ་མཐུད་དུ་འབྲི་རོགས་བྱེད་ཟེར་རེ་བ་ཞུ་གི་ཡོད། རྩ་བའི་ངོས་ནས་བསམ་བློ་གཅིག་པ་གཅིག་རྐྱང་རེད་ཤག་ད་རང་རེད་ཨང་། ངས་དེ་མཐོང་བྱུང་། ཁྱེད་རང་ཚོ་དྲ་རྒྱ་ནང་ལོགས་ལ་གཟིགས་དེ་རེད་བ། ད་མི་གཅིག་གིས་བོད་སྐད་རྒྱག་གཅིག་གིས་ལས་འགུལ་གཅིག་སྤེལ་བ་ཡིན་ན་ད་དེ་ལ་མཆན་བྲིས་མཁན་མང་པོ་ཡོད་རེད་བ། མཆན་བྲིས་མཁན་སྡུག་པ་བྲིས་མཁན་དེ་ཚོ་གིས་ཨིན་ཇི་ནང་ལ་བྲིས་ཀྱི་འདུག་བོད་ནང་ལ་བྲིས་ཀྱི་འདུག་བྱས་ཙང་དེ་བོད་ནང་བྲིས་དགོས་རེད་ད། དེ་ང་ཚོ་ང་བོད་དགེ་རྒན་ཡིན་པའི་ཆ་ནས་དཔེ་ཉོབ་པོ་འདུག་དེ། གཞོན་སྐྱེས་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་ང་ལ་ཨིན་ཇི་ཤེས་མཁན་དེ་ཚོ་ཨིན་ཇིའི་ནང་སྡུག་པ་བྲིས་མཁན་དཔེ་ཉུང་ཉུང་རེད་ད། ད་ངས་ཀྱི་དཔེར་ན་ངའི་དྲ་ཚིགས་ཕེ་སི་བུག་དང་ཡུ་ཊུབ་མང་པོ་ཞིག་ནང་ལ་ཐོན་བསྡད་ཀྱི་ཡོད་རེད་བ། འོ་ལ་གཟིགས་དང་། ཁོ་རང་དག་ཆ་མེད་སྐྱོར་ད་ཡང་། ཡིན་ན་ཡང་ད་དུ་རིང་ངས་ཚེ་བྲིས་ཨེ་ཐུབ་མ་ཐུབ། སྐྱག་པ་དེ་ཚོ་སྐྱག་པ་གཅིག་པུ་བྲིས་ད་ཅག་བཟོ་འགྲོ་བ་དེ་འདྲས་དེ་འདྲས་བྲིས་ནས་བཏང་ཡོང་གི་རེད། མཚམས་མཚམས་དང་པོ་རྟིང་མ་ལ་ད་ངས་གཟབ་གཟབ་ཞུ་ཅིག་སྐོར་ལ་བཟོ་བཅོས་རྒྱག་གི་ཡོད། ས་ཀ་ད་ཀ་ཡ་ད་སྐྱག་པ་སྐྱག་རེད་ལ་ནི་ད་བཏང་གི་ཡོད། ད་དེ་ཚོ་ད་གང་ཅི་མདོར་བསྡུས་ན། དེ་རྒྱུ་མཚན་དེ་གི་གཙང་མ་གཙང་རྐྱང་ཞིག་ངས་འདི་ལ་ལབ་ཐུབ་ཀྱི་མི་འདུག་ང་བློ་ཁོག་མེད་དེ་འདྲས། ཡིན་ནའི་དགོངས་པ་བཞེས་རོགས་བྱེད་ཨ། བོད་ཡིག་ནང་བྲིས་མཁན་དང་ཨིན་ཇི་ནང་བྲིས་མཁན་གཉིས་ཀྱི་ནང་ལོགས་ནས་བོད་ཡིག་ནང་བྲིས་མཁན་གྱི་སྐྱོན་བརྗོད་མང་བ་བྱེད་ཀྱི་ཡོད་རེད། ད་འདི་ས་སྡེ་ཚན་གཅིག་གི་ནང་ལོགས་ལ་སླེབས་ཀྱི་ཡོད་རེད། ད་འདི་དུས་ཀྱི་མ་འདི་མ་གཏོགས་ང་ལབ་ཐུབ་ཀྱི་མེད། ཧ་ལས་པའི་གི་བསམ་བློ་གི་གནས་ཚད་སྐྱོ་བོ་ཅིག་ལ་མཐོང་གི་ཡོད། ད་འདི་ལ་ཐབས་ཤེས་གཅིག་མ་གཏོགས་མི་འདུག་ཁོ་རང་ཚོའི་ངོས་ནས་ནི་ཏོག་ཙམ་ཅིག་གི་མཐོང་རྒྱ་ཆེ་རུ་ཆགས་ན་བསམ་གྱི་འདུག་ཁོ་ཚོ། ཁོ་ཚོ་ཏོག་ཙམ་མཐོང་རྒྱ་ཆེ་རུ་ཆགས་སོང་ན་ཨ་ནི་གཞི་ནས་ཅིག་བསམ་བློ་སྨིན་ཡོང་གི་རེད་བ། ད་ལྟ་བསམ་བློ་སྨིན་མེད་སྐྱོ་ཁུ་སྐྱོ་ཅིག་ན་བསྡད་རེད་བ། ཨ་འདྲས་ཆགས་བསྡད་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་དེ་དཔེ་དཀའ་ལས་འདུག་ཁོ་ཚོ་ཁ་ཤས་བྲིས་བསྡད་མཁན་ངའི་རོགས་པ་དེ་འདྲ་ཡོད། མཐོ་སློབ་ཐོན། བོད་ཡིག་སྒང་བྲིས་ཀྱི་ཡིན་ཟེར་ཤོད་རྒྱབ་བྲིས་ཡོང་དུས་ནོར་ནོར་ཡོང་དུས་སྐྱོན་བརྗོད་བྱས་ར། ཨ་བོ་ད་ཡ་བོད་སྐད་བོད་ཡིག་མཁས་པ་དེ་ཚོ་ང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་རེད་ཟེར། ཨ་ནི་གཞན་ཨ་ནི་བྲིས་མ་ཐུབ་མཁན་ཆགས་དེ་འདྲ་དཔེ་མང་པོ་ཡོད། ད་དེ་ལ་རེ་བ་མ་གཏོགས་བྱེད་ཡས་ཀྱི་མི་འདུག་བ། ང་ཚོ་ཨ་འདྲས་བོད་ཡིག་ཏོག་ཙམ་ཡག་པོ་ཤེས་མི་ངན་དུ་སོ་པའི་བོད་ཡིག་ཡག་པོ་ད་དྲང་པོ་བཤད་ན་ད་བོད་ཁོ་ཚོ་བོད་ཡིག་ཡག་པོ་ཤེས་ཀྱི་མ་རེད། བོད་ཡིག་མ་གཏོགས་མ་ཤེས་མཁན་མི་དེ་ཚོ་གྲས་ཀྱིས་འདྲས་ཀྱི་ཆེད་མཁན་སྡུག་པ་དེ་མ་རྒྱག་རོགས་གྱིས། ཨ་ནི་ཕྲུ་གུ་ལ་སེམས་ཤུགས་སྤར་རོགས་གྱིས། ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་གྲས་ཡང་སེམས་ཤུགས་ཆག་དགོས་ཡ་ཅིག་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ཁོ་ཚོ་གིས་ཚིག་འདི་འདྲས་ཤིག་མ་གཏོགས་བེད་སྤྱོད་བྱེད་མ་ཐུབ་མཁན་གྱི་མི་ཡིན་ན། མི་དེ་ལ་ཤེས་ཚད་ག་ཚོད་ཟིན་ཡོད་མེད་ཚོད་དཔག་བྱེད་དགོས་ར། མི་ཤེས་ཚད་མེད་མཁན་ཅིག་གིས་སོ་སོ་ལ་སྐྱོན་བརྗོད་བྱས་སོང་ན་ཧང་སང་དགོས་ཡ་གང་མེད་ཨ། ཤེས་ཚད་ཡོད་མཁན་ཅིག་གིས་སྐྱོན་བརྗོད་བྱས་སོང་ན་ཨ་ནི་དེ་ལེན་དགོས་ར། འོ་དེ་འདྲས་བྱས་ནས་ད་འདི་ང་ཚོར་བ་དེ་ཞེ་པོ་འདུག་ངས་ག་དུས་ནས་ཅིག་ལབ་བསྡད་ཡོད་དེ། ནུས་པ་ད་ཞེ་དྲག་མི་འདུག་སྟེ། ད་དེ་ལབ་མཁན་ནི་རིགས་གཅིག་རེད། ད་དེ་རྡོག་རྡོག་གཅིག་དེ་རེད། དེ་དེ་ཚོ་མ་ལབ་རོགས་བྱེད། ད་དེ་མ་གཏོགས་ལབ་ཐུབ་ཡ་མི་འདུག་རོ། ད་དེ་འདྲ་རེད་ཤག་ལགས་སེ། དེའི་སྤྱི་ཚོགས་ཀྱི་འཐུས་མི་ནས། ད་ཅི་ནས་ཀྱི། ང་ལས་ཧ་ལས་པ་ཟེར་ན་བོད་ཡིག་སྦྱང་ན་ཁ་ཕྱོགས་རེད། མ་འོངས་པ་ལ་ང་དཔེ་གར་ཐོག་རེད། འདི་ཐོག་ལ་སྐུ་མཁྱེན་ཨ་ནི་བཀའ་སློབ་ཟབ་ཞིག་ཐོབ་དང་ཨ་ལ་ད་ལབ་གི་ཡོད་ར། དུ་ཁུ་འདུས་ན་བསམ། དེ་སྐོར་ཅིག་གསུང་རོགས་གནང་ཞུ། ལགས་སོ། སེམས་དགའ། ད་དེ་དམིགས་བསལ་ཞུ་ཡས་མང་པོ་ཞིག་མེད། ཁ་སང་ང་ཚོ་ད་དགེ་རྒན་ཚོ་ཟབ་སྦྱོང་ཟེར་ན་ཚོ་དེ་ཁ་ལ་མང་པོ་ཞུས་ཡིན། ད་ང་ཚོ་ཐེངས་དང་པོ་ད་བོད་ཡིག་ད་ང་ཚོ་བྱ་བ་དེ་ལ་ཤིག་མ་ཤིག་དང་འཇིག་མ་འཇིག་ཟེར་ཏེ། ད་བོད་སྐད་ཡིན་ན་ད་མི་གཞོན་པ་དང་རྒན་པ་སུ་ཡིན་ན་དེ་ལ་སྤྲོ་སྣང་ཡོད་པ་དེ་རེད་པ། དགའ་བོ་ཡོད་མེད། དེ་ལ་དགའ་བོ་ཡོད་མེད་དེ་རེད་པ། དེ་ལ་དགའ་བོ་ཡོད་མེད་ཟེར་ཏེ་དེ་ལ་དགའ་བོ་ད་ཁོ་རྒྱུ་མཚན་གྱི་ཐོག་ལ་དེ་ལ་ཏིག་ཤོག་ལ་འཐེན་ཐུབ་མ་ཐུབ། དཔེར་ན་ད་དགེ་རྒན་ངོས་ནས་ད་སོ་སོ་སློབ་ཕྲུག་དེ་ཕྱོགས་དེ་ལ་འཐེན་སྟངས་ཅིག་ཡོད་རེད། ཕ་མ་ངོས་ནས་ད་སོ་སོ་ད་བུ་ཕྲུག་དེ་སྤྲོ་སྣང་མེད་སའི་གནས་དེ་ལ་འཐེན་སྟངས་ཁོ་ཐ་ན་མ་འདྲ་མང་པོ་ཡོད་རེད་པ། ད་དེ་གཅིག་དེ་བོད་ཀྱི་གནས་སྟངས་ལ་ལྟ་ནས་བོད་ཀྱི་གནས་ཚུལ་ག་བ་རེད་འདུག་བོད་ཀྱི་གནས་ཚུལ་དང་མཐུན་པའི་ཐོག་ནས་ཅིག་ཆ་རང་ཡང་གཅིག་ཡིན་ས་རེད། དེ་ནས་ང་ཚོ་ཁ་ཐོག་ག་རེ་ཞུས་ཡོད་ཟེར་ན་དཔེར་ན་ངའི་ངོས་ནས་ཁ་ཐོག་ག་རེ་ཞུས་ཡོད་ཟེར་ན་དེ་ཚན་གཅིག་དེ། ཏིང་ངེ་འཛིན་བོད་ལུགས་ལོ་ཡ་དང་མི་ལས་མཁན་གཅིག་ཡིན་ན། དེ་རྒྱུ་མཚན་གཅིག་དེ་ལོ་མང་པོ་ཡིན་ས་ཡིན་ན་རྒས་དཀའ་གི་ཡོད་རེད་ཟེར་དེ་རྒྱུ་མཚན་གཅིག་ཡིན་ན་ཟེར་དེ་གཅིག་རེད། གཉིས་པ་དེ་ག་རེ་ང་བོད་པ་ཡིན་པ་གང་ཞིག་ལ་བོད་ཡིག་དང་བོད་སྐད་ཏག་ཏག་མ་ཤེས་པ་ཡིན་ན་མ་འོངས་པ་ན་ངའི་མི་ཚེ་ལ་དཀའ་ངལ་ག་རེ་ཡོང་གི་རེད་ཟེར་དེ་གཅིག་ངའི་མི་ཚེ་ལ་མ་འོངས་པ་དཀའ་ངལ་ག་རེ་ཡོང་གི་རེད། ངས་ཁ་སང་རྒན་ལགས་རྣམ་པ་ཚོ་ཚིག་གསལ་པོ་ཞུ། ག་རེ་ང་མི་རིགས་ཕུང་གསུམ་པ་ཅིག་ཆགས་སོང་བ་ཡིན་ན། དཔེར་ན་ཕ་མ་གཅིག་ཡིན་ན་བུ་ཕྲུག་ལ་ག་རེ་མ་འོངས་པ་ན་ཁྱེད་རང་མི་རིགས་ཕུང་གསུམ་པ་ཅིག་ཆགས་སོང་བ་ཡིན་ན། མི་རིགས་ཕུང་གསུམ་པ་ཟེར་ན་ཁྱོད་ཀྱི་རང་ཆགས་འགྲོ་གི་འདུག་ར་མ་ལུག་འདུག་མི་རིགས་གང་ཡང་མ་ཡིན་པ་ཅིག་ཆགས་སོང་བ་ཡིན་ན། ད་ཁྱེད་རང་མ་འོངས་པ་མི་ཚེ་ནང་དཀའ་ངལ་ག་རེ་ཡོང་སྲིད་ཀྱི་རེད་ཟེར་ཏེ། ད་ང་ཚོ་ལོ་རྒྱུས་ད་ང་ཚོའི་སྤྱི་ཚོགས་གནས་སྟངས་ང་ཚོའི་སྤྱི་ཚོགས་ཧ་ཅང་གི་ཆེན་པོ་མ་རེད། ང་ཚོའི་སྤྱི་ཚོགས་གནས་སྟངས་མང་པོ་ཞིག་ཧ་གོ་གི་རེད། ག་རེ་བོད་མ་ཡིན། རྒྱ་མ་ཡིན། བ་རུ་གཅིག་ན་ལྷག་བསྡད་མཁན་བོད་ཀྱི་དེ་ལ་དཀའ་ངལ་ག་རེ་ཡོང་གི་འདུག་ང་ཚོ་མཐོང་ཡ་མང་པོ་དངོས་གནས་མཐོང་ཡ་མང་པོ་འདུག་དེ་འདྲའི་མཐོང་ཡ་ཡོད་དེ་བའི་དཔེ་མཚོན་དེ་དྲངས་ཡོད་སྟངས་ནས་བོད་ཀྱི་དེ་ལ་མ་འོངས་པ་ག་རེ་ཁྱེད་རང་དེ་འདྲའི་ཆགས་སོང་བ་ཡིན་ན། གང་ལྟར་ཀྱང་ངས་ད་ལྟ་ཞུས་ཡ་ནང་བཞིན་ག་བ་གཅིག་ལ་རང་དབང་ཡོད་མ་རེད། བོད་པ་གཅིག་ལ་གཅིག་ཡོད་རེད། བོད་པ་གཅིག་ལ་གཅིག་པའི་རྗེས་ནས་མ་ཤི་བར་དུ་ཤ་དང་པགས་པ་དེ་ལ་ཁྱོན་ནས་འགྱུར་བ་བཏང་ཐུབ་ཀྱི་མ་རེད། བོད་པ་གཅིག་ནས་བསྡད་ཡ་རེད། ཡིན་ནའང་ཁྱེད་རང་ཤ་དང་པགས་པ་ཙམ་མ་གཏོགས་བསམ་བློ་དང་སྐད་ཡིག་དང་རིག་གཞུང་དེ་བོད་པ་མ་ཡིན་པ་ཡིན་ན། ད་ཁྱོད་སུ་རེད་ཟེར་ན་ཁོ་རང་ཡ་ཆ་དྲི་བ་དྲིས་པ་ཡིན་ན་སོ་སོ་བརླག་བསྡད་ཡོད་རེད་ད། བོད་ཡིན་ཟེར་ན་མ་རེད། མགོ་སེར་ཡིན་ཟེར་ན་མ་རེད། རྒྱ་གར་ཡིན་ཟེར་ན་གང་ཡང་མ་ཡིན། མདོར་ན་འཇིག་རྟེན་འདི་སྒང་ནས་ང་སུ་རེད་ཟེར་ན། ཁྱོན་ནས་སོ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 ་ལ་ལན་མ་རག་ཡ་ཅིག་དེ་ནས་གནས་སྟངས་སླེབས་པའི་སྐབས་དེ་ལ། ང་ཚོ་བླ་མ་ཚོ་མང་ཆེ་ཆེ་གི་བསམ་བློ་ལ་སྟོང་པ་ཅིག་དང་བསམ་བློ་དང་ལ་པའི་མ་ཁེངས་པ་ཅིག་ག་དུས་ཡང་འགྲིག་མ་སོང་བསམ་པའི་ཚོར་བ་ཤུགས་ཆེན་པོ་ཞེ་པོ་འདུག་དེ་རིགས་ལ་གང་ཡིན་ཟེར་ན་ང་དེ་རིགས་མང་པོ་ལ་འཕྲད་མྱོང་། དེ་རྗེས་དེ་འདྲའི་གནས་སྟངས་ན་བོད་ལ་ཡང་ངོ་སྤྲོད་འདྲ་བྱེད་དེ་འདྲ་ཡོད་མེད། དེ་ནས་གཞན་པ་གཅིག་དེ་ང་ཚོའི་སྐད་ཡིག་དང་རིག་གཞུང་དེ་ལ་ནུས་པ་དམིགས་བསལ་བ་ག་རེ་ཡོད་རེད། ངས་དེ་དཔེ་མཚོན་གཅིག་གོང་ས་རྒྱལ་བ་རིན་པོ་ཆེ་ངས་ག་དུས་ནས་དཔེ་མཚོན་དྲངས་གི་ཡོད། གཞན་དག་མང་པོ་དྲངས་མ། གོང་ས་རྒྱལ་བ་རིན་པོ་ཆེ་འཇིག་རྟེན་འཛམ་གླིང་ཧྲིལ་བོ་འདི་སྒང་ལ། ངས་དྲི་བ་འདི་ཁ་ཐུག་ལ་དྲི་བ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡིན་ནའི་ཡི་གེ་ཀློག་རྩལ་གྱི་སྐོར་ལ་ཡིན་ན་ད་ང་རང་ངོས་ནས་ཡིན་ན། ང་ཚོ་གི་བོད་ཡིག་སྦྱང་ཡས་ཀྱི་ཐོག་ལ་ཡི་གེ་སྦྱོར་ཀློག་བྱ་ཡས་དཔེ་གལ་ཆེ་ཤོས་ཅིག་ནས་ང་ཚོ་གི་ནམ་རྒྱུན་སྦྱོར་ཀློག་རྒྱག་སྟངས་ལ་ཏོག་ཙམ་རིགས་མི་འདྲ་བ་གཉིས་ཡོད། ར་ཀ་གང་རིགས་འདྲ་བོ་སྦྱོར་ཀློག་རྒྱག་པའི་སྐབས་ན་ཁ་ཤས་ར་པ་རབ་བའོ་ཀ་ར་ཀར་ག་ང་ས་གང་ར་གི་རིགས་དེ་གཅིག་བྱུང་། དེ་གི་སྒྲ་ག་འདྲས་བྱུང་འདུག་བ། ཁྱེད་རྣམ་པ་གིས་ཡང་ན་སོ་སོར་ཀློག་པ་ཡང་རིགས་གཅིག་ར་ར་པ་རབ་བའོ་ཀ་ཀ་ར་ཀར་ག་ག་ང་ས་གང་། དེ་གི་ཡང་སྒྲ་གཅིག་བྱུང་། དེ་གཉིས་ལ་ཁྱད་པར་འདུག་དཔེར་ན་ཡང་ཀློག་སྟངས་ཀྱི་བཞེད་ཚུལ་མི་འདྲ་བ་ཡང་ཡོད་ཀྱི་རེད། ང་རང་ངོས་ནས་ན་བོད་ལ་ཡི་གེ་སྦྱང་རྒྱུ་ཡིན། ང་གི་ཀློག་སྟངས་རྗེས་མ་དེ་ཀློག་ཡིན། ག་ག་ང་ས་གང་ར་གི་རིགས། དཔེར་ན་ང་ཚོ་བཙན་བྱོལ་ནང་ལ་ར་པ་རབ་བའོ་ཀ་ར་ཀར་ག་ང་ས་གང་འདྲ་ཀློག་ཉེན་ཞིག་ངས་ནོར་རེད་དང་མ་རེད་ནས་གལ་ཞུ་མི་ཡིན་ན་ཀློག་རྒྱུན་མི་འདྲ་བ་ཡོད་རེད། ཡིན་ན་ཁྱད་ཆོས་ག་རེ་ཡིན་ན་རྒན་ལགས་རྣམ་པ་གིས་སོ་སོར་ཀློག་སྟངས་ག་རེ་ཡོད་དེ་ཐོག་ལ་ངོ་སྤྲོད་གནང་རོགས་ཞུ། མདོ་སྨད་ཕྱོགས་ཀྱི་ཀློག་སྟངས་དང་དེ་ནས་ལྷ་ས་གི་ཀློག་སྟངས་དཔེ་དེ་མ་འདྲ་བ་རེད། ང་ཚོ་ཁྲ་ཀློག་དང་ལྡེ་ཀློག་ཟེར། དཔེར་ན་ང་ཚོ་ཀློག་སྟངས་ཀྱི་ག་ང་ས་བཞག་གངས་ཟེར། ག་ང་ས་བཞག་ཟེར་གྱི་ཡོད་རེད་བ། བཞག་ག་ང་ས་བཞག་གངས་ཟེར། དཔེར་ན་བ་ད་ག་ཞ་བདག་ཟེར། དེ་ང་ཚོ་ཀློག་སྟངས་ཁྱོན་ནས་དེ་རེད་མི་འདུག་ཨ། ཡིན་ན་ཀློག་སྟངས་མ་འདྲ་བ་མ་གཏོགས་ཐ་མ་གི་སྡོམ་འབབ་ས་དེ་གཅིག་དང་འབབ་དགོས་རེད། གང་ཡིན་ཟེར་ན། ད་དེ་འབབ་དགོས་པ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་ལུང་པ་སོ་སོ་གི་སྐད་གདངས་མ་འདྲ་བའི་དབང་གིས་དེ་ལ་མ་འདྲ་བ་ཡོང་གི་འདུག་ཨ། དཔེར་ན་སྔོན་འཇུག་མེད་འཇུག་རྗེས་འཇུག་ཡང་འཇུག་དང་བཅས་པ་ཆ་ཚང་གསུམ་པོ་གཅིག་པ་ཡིན་ན་ཡང་། ལུང་པ་སོ་སོ་གི་སྐད་གདངས་མ་འདྲ་བའི་གོམས་གཤིས་དེའི་དབང་གིས་ཐ་མ་འབབ་ས་དེ་ཏོག་ཙམ་མ་འདྲ་བ་ཆགས་འགྲོ་གི་འདུག་དེའི་དབང་གིས་ང་ཚོ་སྐད་གདངས་མ་འདྲ་བ་ཟེར། དཔེར་ན། དེ་ཅི་ད་ལྟ་དགེ་བཤེས་ལགས་གསུངས་སོང་ཨ། དེ་ཏྲེ་ཧོར་གྱི་སྐད་ཟེར་ཡ་དེ་རྩ་བའི་བོད་སྐད་ཡིན་པ་ལ་གདངས་ཏོག་ཙམ་མ་འདྲ་བ་ཆགས་འགྲོ་གི་འདུག་ང་ཚོ་ལུང་པ་གི་སྐད་དངོས་གནས་དེ་བཤད་པ་རྣམ་པ་ཚོ་སུས་ཅིག་གོ་གི་མ་རེད། ལོག་སྐད་རང་རྩ་བ་ཉིད་ནས་གོ་གི་མ་རེད། ང་ཚོ་སྐད་དེ་བོད་སྐད་མ་རེད་ཟེར་ཡ་ཡོད་མ་རེད། སྔོན་འཇུག་རྗེས་འཇུག་མེད་འཇུག་དང་བཅས་པའི་ཆ་ཚང་ཡོད་པ་གང་ཅི་ལ། ལུང་པ་སོ་སོ་སྐད་ཀྱི་གདངས་མ་འདྲ་བའི་དབང་གིས། ངའི་ལུང་པ་ལ་ཡོད་བསྡད་པའི་གདངས་དེ་བེད་སྤྱོད་གཏོང་བ་ཡིན་ན་རྣམ་པ་ཚོ་གོ་གི་མ་རེད། ཡིན་ནའང་ད་ང་ཚོ་འདི་དག་མ་དག་ཟེར་ཡ་དེ་རྩ་བའི་ཡི་གེ་ཁོ་རང་གི་སྐྱེ་གནས་དང་བྱེད་པ་དང་རྩོལ་བ་ག་རེ་ཡིན་པ་དེ་གཞི་ལ་བཞག་ང་ཚོ་རིག་པའི་གཞུང་ལུགས་ཡིན་དུས་གཞུང་ལུགས་ཁོ་རང་གི་གཏན་འབེབས་བྱས་པའི་རྣམ་གཞག་དེ་གཞི་ལ་བཞག་ནས་འགྲོ་བ་ཡིན་ན་གང་དག་གང་མ་དག་ཟེར་ཡ་དེ་ཅིག་ཡོང་གི་འདུག་དཔེར་ན། ཀ་ཟེར་ཡ་དེ་གདངས་གཅིག་མ་གཏོགས་རྩ་བ་ནས་ཡོད་མ་རེད། གདངས་གཅིག་མ་གཏོགས་ཡོད་ན་རུང་གི་མ་རེད། གང་ཡིན་ཟེར་ན། ང་ཚོ་ས་བཅད་སུམ་ཅུ་ཐམ་པའི་དང་པོ་ཀ་ཟེར་ཡ་དེ་སྐྱེ་གནས་དང་བྱེད་པ་དང་རྩོལ་བ་ཟེར་ནས་ཁོ་རང་ལ་གཞུང་གི་ཐོག་ནས་གཏན་འཁེལ་བྱས་པའི་རིམ་པ་ཅིག་ཡོད། ཡིན་གཅིག་མིན་གཅིག་དེ་ཆེ་ཆུང་རེ་ཁོ་ལ་ཚང་དགོས་ཀྱི་རེད། དེ་མ་གཏོགས་ཀ་ལ་ཁ་ཟེར་གྱི་ཡོད་ན་ཁོ་ནོར་སོང་བ་རེད། ད་དེ་ང་ཚོ་བཤད་སྟངས་མ་འདྲ་བ་དང་ལུང་བ་མ་འདྲ་བ་ཟེར་གྱི་ཡོད་ཀྱི་མ་རེད། གང་ལྟར་ཁོ་རང་སྐྱེ་གནས་ག་བ་རེད། བྱེད་པ་ག་གི་ཡིན། རྩོལ་བ་ག་རེད། གཏན་འབེབས་དེའི་ཁྲིམས་དེ་ལ་ཁོ་ཡིན་གཅིག་མིན་ཀ་དེ་དེའི་ཁྲིམས་དེ་ལ་འཛུལ་ཐུབ་དགོས། དེའི་ཁྲིམས་དེ་ལ་མ་འཛུལ་བའི་ཀ་ཅིག་ཡིན་ན་ཀ་ང་ཚོ་བོད་སྐད་ཀྱི་ཀ་དེ་མ་རེད། གདངས་མ་འདྲ་བ་ཡིན་ན་ཀ་དེ་མ་རེད། དེ་གཅིག་དེ་ང་ཚོ་ཡི་གེ་གི་གདངས་ལ་ག་རེ་ཟ་ཨ་ཆ་ར་དང་མི་འགྱུར་བ་ཟེར་ཡ་དེ་གཙོ་བོ་དེའི་སྟེང་ནས་ཕར་འགྲེལ་བཤད་ཅིག་རྒྱབ་ཡོང་གི་འདུག་ད་དེ་ཡང་གཞུང་ལུགས་བཤད་པ་ནང་ཆགས་འདུག་དེ་གཅིག་རེད། དེ་ནས་ད་ལྟ་ཁྱེད་རང་གསུངས་སྟངས། ད་ང་ཚོ་དེ་རེད། ང་ཚོ་སྐད་ངས་ད་མ་དེ་ཞུས་མེད། ང་ཚོ་སྐད་ཀློག་སྟངས་ཀ་ང་ས་ཆ་གང་ཟེར་གི་རེད། ཀ་ང་ས་ཆ་གང་རེད། སྦྱར་སྟངས་འདྲ་གི་མ་རེད། ཐ་མ་རྒྱབ་ཡོང་ཐ་མ་འབབ་ས་དེ་གང་གང་རེད་ཟེར་གི་རེད། གང་རེད། ར་བ་བཞག་རབ་ཟེར་གི་རེད། ར་བ་བཞག་རབ། རབ། ར་དང་བ་ཟེར་ནས་དེ་ཕྲ་སྟངས་དེ་ཙམ་མ་འདྲ་བ་ཡིན་ན་ཡང་ཐ་མ་བསྒྱུར་ཡོད་སྡོམ་དེ་ལ་རབ་ཟེར་གི་རེད། རབ། རབ། རབ་ཟེར་གི་རེད། དེ་བཞིན་དེ་ད་ངས་ལན་དེ་ཕན་ཐོགས་ཡོད་མེད་ཧ་གོ་མ་སོང་། དག་མ་དག་ཟེར་དེ་ཧ་གོ་མ་སོང་། ཀློག་སྟངས་མ་འདྲ་བ་ཡོད་པ་བདེན་པ་རེད། ང་ཚོ་དེབ་དེ་སྒང་བྲིས་བཞག་ཡོད། ཀློག་སྟངས་མ་འདྲ་བ་ཡོད་པ་དེ་བདེན་པ་རེད། ཡིན་ནའང་ཐ་མ་དེ་ཡང་དེ་ལ་ཁོ་གནས་ཚུལ་འདྲ་མི་འདྲ་ཡོང་ས་རེད། ཡིན་ནའང་རྩ་བའི་ང་ཚོ་ད་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་རེད། ང་ཚོ་བསྟན་བཅོས་ཀྱི་རྩོམ་འགྲོས་དང་དེ་ནས་བརྡ་སྤྲོད་ཀྱི་འགྲོས་དང་མཐུན་པ་བྱས་པ་ཡིན་ན་སྟོད་ལ་དྭགས་ནས་སྨད་ད་ང་ཚོ་གི་དེ་རྒྱ་བོད་ས་མཚམས་བར་དུ་ཆ་ཚང་བ་གཅིག་ཡིན་པ། གོ་བ་གཅིག་ཡིན་པ། དེ་ནས་ཁོ་འབྲི་སྟངས་གཅིག་ཡིན་པ། བཤད་སྟངས་གཅིག་ཡིན་པ་དེ་ཡོང་གི་འདུག་བ། ཡིན་ནའང་སྐད་ཡུལ་སྐད་ཁོ་རང་གཅིག་ཡོང་དུས་ང་ཚོ་མ་འདྲ་བ་མང་པོ་ཡོང་གི་འདུག་བ། ད་དེ་གང་དག་མ་དག་ཟེར་དེ་གནས་ཚུལ་དེ་ཁག་པོ་ལ་ཆགས་འདུག་ལགས། ཕ་ལ་ཞུ་རེད། རྒན་ལགས་ཞུ་རེད། ཁྱེད་རང་གི་ཕོ་གསར། ཁྱེད་རང་གི་དྲི་བ་དེ་དྲི་བ་ཚོར་རེད། ད་དེའི་ཐོག་ལ་ཡང་ཐོན་མིའི་ཞལ་ལུང་། ཚེ་བརྟན་ཞབས་དྲུང་གི་དེ་ནང་ལ་གཅིག་གཟིགས་གནང་ན་དེའི་ཐོག་ལ་དེ་ལྟར་གསུངས་ཡོད། སྤྱིར་བཏང་ང་ཚོའི་བོད་ཀྱི་སྐད་དང་ཀློག་དང་སྐད་དང་ཡི་གེ་དེ་དཔེ་མི་སྲིད་ཕྱུག་པོ་རེད། སུམ་རྟགས་སྤྱི་བོ་ལ་ཡང་འགྲེལ་བ་རྒྱག་བཞག་ཅིག་ངས་ཐེངས་གཅིག་གྲངས་ཀ་ཞིག་བརྒྱབ། 89 འདུག་སུམ་རྟགས་སྤྱི་བོ་ལ་འགྲེལ་བ་དང་ཁོ་མེན་ཊི་རི་འགྲེལ་བ་སྤྱི་བོ་སྐྱོར་ག་ཚད་ཀྱི་ཕྱུག་པོ་འདུག་ད། སྦྱོར་ཀློག་སྐྱོན་སྟངས་འདི་ལ་ཡང་དེ་ངས་གསུངས་པ་ནང་བཞིན་རེད། སྦྱོར་ཀློག་སྐྱོན་སྟངས་འདི་ལ་ཡང་དངོས་གནས་དྲང་གནས་མི་འདྲ་སྣ་ཚོགས་ཡོང་གི་འདུག་ག་ང་རང་བྱས་ན་དཔེར་ན་བོད་ཡིག་དང་པོ་ཡི་གེ་སྦྱང་ཡ་དེ་འགོ་བཙུགས་ཡ་དེ་བོད་ནས་འགོ་བཙུགས་པ་རེད་བ། ཁྱེད་རང་གསུངས་པ་ནང་བཞིན་བསླབས། ར་ཕ་རབ། འོ་ཀ་ར་དཀར། འོ་འདུག་སེ་བསླབས། ད་ཁོ་ད་དགེ་རྒན་གསུངས་ནང་བཞིན་རེད། མི་འདྲ་མི་འདྲ་རེད་བ། ད་ཡིན་ནའི་གཙོ་བོ་འདི་ད་ནངས་ངས་ཞུ་ཤོས་རེད། དངོས་གནས་རང་གི་བརྡ་སྤྲོད་གྷི་ར་མར་སྐབས་ཐུག་རེད་བ། ད་ཡིན་གཅིག་མིན་གཅིག་ཁྱེད་རང་ཐོན་མིའི་ཞལ་ལུང་ཚེ་བརྟན་ཞབས་དྲུང་གི་བསྟན་བཅོས་ཤིག་ཡོད་རེད། ད་དེ་འབྲེལ་བ་ཞིག་ཡིན་གཅིག་མིན་གཅིག་ཅིག་ཟེར་རོགས་གནང་། ཨོ། ལགས་སེ། དྲི་བ་ཅི་ཞིག་ཡོད་རེད་བ། ཡང་བསྐྱར། དེ་ད་དེའི་རྗེས་དྲི་བ་གཅིག་རང་ནས་ངེས་ར་ལན་མང་པོ་འདུག་ལ། ད་ཞེ་ཨུ་ཚུགས་ནས་ང་བུ་མོ་གཉིས་ཆ་བྲིས་པ་ཡག་པོ་བྲིས་ཡོད། དམིགས་བསལ་རྒྱས་པ་བྲིས་པ་ཡག་པོ་བྲིས་ཡོད། ཨ་ནི་ཀ་ཁ་དང་ད་ལྟ་བེ་སིག་གི་དཔེ་ཤེས་ཀྱི་ཡོད་ར། ཨ་ནི་ད་ཁོང་གཉིས་བོད་ཡིག་ཡར་རྒྱས་བཏང་ཡ་ལ་ཨ་ནི་ལམ་སྟོན་གནང་རོགས་གནང་ཞེས་ཞུ། ངས་སྤྱིར་བཏང་མི་འགྲོ་ཤོར་ཤོར་འགྲོ་འདི་ཏིས་ཏིས་བསྟན་གྱི་ཡོད་ལ། དམིགས་བསལ་ཞེ་དྲག་ཞེ་དྲག་ཤེས་ཀྱི་མི་འདུག་ག་ཡིན་ན་ཧའི་སི་ཀུལ་སླེབས་སོང་ཨ་ནི་བི་ཟི་ཆགས་འདུག་ག་ཨ་ནི་དེ་བཞིན་ནས་ད་བོད་ཡིག་འདི་ཡར་རྒྱས་འགྲོ་ཡ་ལ་འདི་ཞིག་གནང་རོགས་ད་རྩ་བའི་ད་ལྟ་བུ་མོ་གསུང་བ་ནི་ཁོང་གཉིས་ཡོད། ཁོང་གཉིས་ཆ་བོད་སྐད་ཡག་པོ་ཡོད་ཟེར་ན་ལྷག་པར་དུ་བུ་མོ་སྐད་ལ་བོད་སྐད། ངས་ད་ལྟ་དེ་ང་ཚོ་ཐེངས་དང་པོ་སྐད་ཆ་འགོ་འཛུགས་ཀྱི་སྐབས་ལ་ཞུས་ཡོད། ད་བུ་མོ་སུ་ཡིན་ན་ཡང་ཁོ་ཚོ་སྐད་ཡག་པོ་ཡོང་ངེས་ཟེར་ནས་ཕ་མ་ལ་དངོས་གནས་བྱེད་པ་འདུག་མ་རྒན་ལགས་ད་ལྟ་ནན་པོ་ཞིག་གསུངས་སོང་ཨ། ཕ་མ་ལ་དངོས་གནས་བྱེད་པ་འདུག་ཕ་མ་གིས་ག་ཚད་ཀྱི་བོད་སྐད་བེད་སྤྱོད་གཏོང་བ་དེ་ཚོ་ནི་ཕ་མ་དང་དེ་ནས་ཁྱིམ་ཚང་ནང་བོད་ཡིག་ལྷག་པར་དུ་བོད་སྐད་ག་ཚད་བེད་སྤྱོད་གཏོང་བ་དེ་ཚོ་ནི་བོད་ཡིག་གི་ད་བསྟན་པའི་ནང་ལ་བོད་སྐད་ཀྱི་བག་ཆགས་དེ་དེ་ལ་དཔེ་ཆེ་བ་ཞིག་སྐབས་གཅིག་ལ་ཁོ་རང་ཁོ་ནི་བ་ས་ཁ་ཐོར་ཡོད་ནས་ཐོག་ནས་དངོས་གནས་ཡོང་གི་ཡོད་ས་རེད། ད་ཚན་རིག་ལ་ཆགས་འགྲོ་ད་དེ་གཅིག་རེད། དེ་ཐུགས་རྗེ་ཆེ་ཟེར། ང་ཚོ་དངོས་གནས་མཚམས་ལ་སྔ་མ་ང་ཚོ་བཤད་སྟངས་གཅིག་ཡོད། ང་ཚོ་ཕ་ཡུལ་ལ་སྔ་མ་གྲྭ་པ་ད་དགོན་པ་དག་ལ་མཆོད་རྟེན་ཡིན་བྱུང་བ་ནི་བུད་མེད་ཀྱི་གྲྭ་པ་གཅིག་ལ་ཕན་ཡོན་ཆེ་ཟེར་ཟེར་བཤད་ཀྱི་ཡོད། ད་དེང་སང་ང་ཚོ་མི་རིགས་ཀྱི་ལོ་རྒྱུས་ཀྱི་གནས་སྟངས་ལ་ལྟ་ན་མཚོན་པ་ཡིན་ན། དངོས་གནས་དྲང་གནས་རྒྱ་ཆེན་པོ་མ་བྱུང་བ་ཡིན་ན་ཡང་སོ་སོའི་བུ་དང་བུ་མོ་སུ་ཡིན་པ་ཡིན་ན་དེ་བོད་ཡིག་དང་བོད་སྐད་དང་ལྷག་པར་བོད་པའི་བསམ་བློ་དང་ལོ་རྒྱུས་ཀྱི་གོམས་གཤིས་ལྡན་པ་ཞིག་བཟོ་ཐུབ་པ་ཡིན་ན། མི་རིགས་དེ་ལ་ཞབས་འདེགས་ཆེ་ཤོས། རྒྱལ་བ་རིན་པོ་ཆེ་ད་ཐུགས་མཉེས་པའི་ཆོ་འཕྲུལ་ཡག་ཤོས་དངོས་གནས་དྲང་གནས་ཡིན་ས་རེད། དེ་བྱས་ནས་ཆ་ཚང་དེ་ལ་དགོངས་པ་བཞེས་དགོས་པ་གཅིག་དེ་ནས་ད་མ་འོངས་པ་ན་མུ་མཐུད་དེ་བོད་ཡིག་དཀའ་ངལ་མེད་པའི་སྟེང་ནས་བོད་སྐད་ལ་དཀའ་ངལ་མེད་པའི་སྟེང་ནས་བོད་ཡིག་ཡར་རྒྱས་གཏོང་ཐབས་ག་འདྲ་ཡོད་པ་རེད་ཟེར། ངས་བརྒྱ་ཆ་100་ནང་འདི་རེད་ཟེར་ནས་ཅིག་དཀར་པོ་དང་དམར་པོ་དབྱེ་བ་ཕྱེ་ནས་བསྟན་ཡ་ནང་ཞེ་དྲག་མི་འདུག་ཡིན་ན་ཡང་གཅིག་དེ་ནས་ཁ་སང་དགེ་རྒན་རྣམ་པ་ཚོས་ཞུས་གཅིག་དེ། ཉི་མ་གཅིག་གི་ཤེལ་སྒོའི་ཐོག་ལ་ཆ་རྐྱེན་སྐར་མ་15་ནས་20་བར་དུ་བོད་ཡིག་ཀློག་ཡག་གི་དུས་ཚོད་རེའུ་མིག་དེ་བཟོ་ཐུབ་ས་རེད་པས། བོད་ཁོ་རང་གནས་ཚུལ་དང་བསྟུན་པའི་སྟེང་ནས། ཐེངས་དང་པོ་ད་ལྟ་ངས་ད་བུ་མོ་བོད་ཡིག་གི་གནས་ཚུལ་དེ་ག་འདྲ་ཡིན་པ་ཧ་གོ་གི་མ་རེད། ཀ་རུ་ད་ཁྱེད་རང་མཁྱེན་གི་རེད། ངས་ཁྱེད་རང་མོ་གི་བོད་ཡིག་གི་གནས་ཚུལ་དེ་ག་བ་སླེབས་པ་དེ་གཞི་ལ་བཞག་པའི་སྟེང་ནས་དེ་བི་ཉི་མ་གཅིག་ལ་སྐར་མ་10 15 10 15། དེ་ནས་ཀྱི་བོད་ཡིག་ཀློག་ཡ་མུ་མཐུད་དེ་ཉི་མ་ནས་ཉི་མ་དེ་ཉི་མ་གཅིག་གཉིས་མ་ཡིན། ངས་ད་ལྟ་གོང་དུ་ཞུས་ཡིན་པ་ང་ཚོ་ཁྱིམ་ཚང་དེ་སྒྲིག་འཛུགས་དེ་བ་ཅིག་དགོས་ཀྱི་འདུག་ཟེར་ནས་ཞུས་ཡ་ནང་བོད་ཡིག་ཁོ་རང་རང་དུས་ཚོད་རེའུ་མིག་ཅིག་བཟོ། དུས་ཚོད་རེའུ་མིག་བཟོ་བའི་སྟེང་ནས་ཉི་མ་རེ་རེ་ལ་སྐར་མ་10 15འམ་ཡང་ན་15་ནས་20་བར་དུ་ཉི་མ་ཆ་རྐྱེན་གྱི་བོད་ཡིག་ཀློག་ཡ་དུས་ཚོད་རེའུ་མིག་ཅིག་བཟོ་ཐུབ་ས་རེད་པས། དེ་བཟོ་དེ་ནས་ཕ་མ་གིས་མཁྱེན་གྱི་རེད། དཔེར་ན་ཐེངས་དང་པོ་སྒྲུང་དེབ་དེ་ཡིག་ཀློག་དེ་ནས་ཐེངས་གཉིས་པ་སྒྲུང་དེབ་དེ་དེ་ནས་རིམ་པས་རིམ་པས་ཡ་དཔེར་ན་རྒྱ་གར་གྱི་ངེད་ཀྱི་ནང་ངེད་ཀྱི་མི་དབང་འདྲ་བོ། རིམ་པས་རིམ་པས་ཡ་གོམ་པ་དང་པོ་གོམ་པ་གཉིས་པ་གོམ་པ་གསུམ་པ་དེ་འདྲའི་ཆ་རྐྱེན་གྱི་གོམས་གཤིས་ཅིག་བཟོ་ཐུབ་ན། ག་དུས་ན་བོད་ཡིག་དང་ཁ་མ་བྲལ་མཁན་ཅིག་དང་ག་དུས་ན་བོད་ཡིག་རིམ་པས་རིམ་པས་ཀློག་ཐུབ་མ་ཐུབ་དང་དགའ་བོ་ཡོད་མེད་ཟེར་དེའི་ནང་དོན་དེ་ཚོ་ལེན་ཐུབ་མ་ཐུབ་དང་དེ་བྲོ་བ་མྱོང་མ་མྱོང་དེ་རེད་དོ། ག་རེ་བྲོ་བ་མྱོང་བའི་ནུས་པ་སླེབས་པའི་ཉིན་མོ་ནས་བཟུང་སྟེ་ཕ་མ་གིས་ཀློག་མ་ཟེར་ན་ཁོ་རང་བཙན་པོ་དེ་ཁོ་རང་ཀློག་ཡོང་གི་རེད། དེ་རེད་དེ་དེ་འདྲའི་གོམས་གཤིས་ཟེར་ན་ད་དུས་ཚོད་རེའུ་མིག་ད་དེ་འདྲའི་རེའུ་མིག་དུས་ཚོད་རེའུ་མིག་ཅིག་དང་དེ་འདྲའི་སྒྲིག་འཛུགས་དེ་བཟོ་ཐུབ་ས་རེད་པས། དེ་ནས་སྒྲིག་འཛུགས་བཟོ་བ་དང་མཉམ་དུ་ཁོ་རང་ལ་དགོས་ཡག་གི་དེབ་ཏིག་ཙམ་མང་པོ་ཅིག་ཉོ་ཐུབ་ས་རེད། ཉོ་སྒྲུབ་འགྲོ་ཐུབ་ས་རེད། ད་དཔེར་ན་སྒྲུང་དེབ་རེད། ད་དེབ་གང་བྱུང་མང་བྱུང་ཉོ་ཟེར་ན་ཆོག་ས་མི་འདུག་ཨ། ཁོ་རང་གི་གནས་སྟངས་དང་འཚམ་པའི་ཐོག་རིམ་པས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 ་དེབ་ཉོ་གི་ཉོ་གི་དེ་ཁོ་ས་ཁེ་ས་ཁེ་ཁོ་རང་གི་ཁོར་ཡུག་ལ་དེབ་ཏིག་ཙམ་མང་བོད་ཡིག་གི་དེབ་ཏིག་ཙམ་མང་པོ་ཅིག་བཞག་གི་དེ་ནས་ཁོ་རང་གདམ་ཀ་ཡོད་པའི་སྟེང་ནས་རིམ་པས་རིམ་པས་ཀློག་ཡག་གི་ཆ་རྐྱེན་རེ་རེ་བཟོ་ཐུབ་ན། དེ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ང་ཚོ་ད་གཞན་པ་སྐད་ཆ་གཅིག་ཡོད་ཀ་བསམ་ཚུལ་དེ་རིགས་ཞུ་གི་ཡོད། དེ་ཕན་ཐོགས་ལ་ཏན་ཏན་ཡོད། ངས་འདི་བ་སྐད་ཆ་གཅིག་ཞུ་ཆོག་པ་ཞིག་ཕུལ་ཅིག་ད་དཔེར་ན་ད་ལྟ་ཁོང་གིས་གསུངས་སོང་། ང་ཚོ་ངས་ད་ལྟ་རུབ་ཞུ། གཟའ་མཇུག་སློབ་གྲྭ་དེ་ཕན་ཐོགས་ཡོད། དངོས་གནས་དྲང་གནས་དགེ་རྒན་ཚོ་གཟའ་མཇུག་སློབ་གྲྭ་ལ་བཏང་བསྡད་ན་100%ཐམ་པ་ཕན་ཐོགས། ང་སྦེལ་ཇམ་ནས་ཚ་བོ་གཅིག་ཡོད། ལོ་2་གོང་ལ་ཁྱོན་ནས་བོད་ཡིག་ཀློག་ཤེས་ཀྱི་མ་རེད། རྩ་བ་ནས་ཤེས་དངོས་གནས་ཤེས་ཀྱི་མ་རེད། རྩ་བ་ནས་ཤེས་ཀྱི་མ་རེད། གཟའ་མཇུག་སློབ་གྲྭ་བཏང་ནས་ཟླ་བ་གསུམ་བཞི་གཅིག་ནས་ཞེ་པོ་འགྱུར་བ་འགྲོ་སོང་། བོད་ཡིག་ཀློག་ཡ་ཐེངས་དང་པོ་ཀ་ཁ་ག་ང་ཡི་གེ་རེ་རེ་ཀློག་ཡ་དེ་དཀའ་ངལ་མེད་པ་ཆགས་སོང་། གཉིས་པ་དེ་ལ་ཡི་གེ་སྦྱོར་ཀློག་དེ་ལ་ཁྱོན་ནས་དཀའ་ངལ་ད་སྒྲུང་ཁོ་རང་ཀློག་འགྲོ། མཚམས་མཚམས་ང་ཚོ་ཁ་པར་བཏང་ཁ་པར་བཏང་ཁོ་སྒྲུང་ཀློག་ངས་ད་བཅུ་རྒྱབ་དེ་བཞིན་འགྲོ་གི་ཡོད། ངས་ཁ་ཤས་ཉི་མའི་ཁོ་ཚོ་ལ་ཞུས་ཡོད་ས། སྦེལ་ཇམ་གི་གཟའ་མཇུག་སློབ་གྲྭ་གི་འབྲེལ་ཡོད་ད་མི་དེ་ཚོ་ལ་ཞུས་ཡོད། ཁྱོད་ཚོ་དེ་ཕན་ཐོགས་ཡོད་མེད་ཟེར་སྐད་ཆ་རྩ་བ་ནས་མི་འདུག་ཕན་ཐོགས་100%ཐམ་པ། དེ་བཞིན་དེ་ད་འདི་ལ་ཡོད་མཁན་ཕ་མ་ཚོ་ཡིན་ན་ཕན་ཐོགས་ཡོད་མེད་ཟེར་སྐད་ཆ་རྩ་བ་ནས་མི་འདུག་མུ་མཐུད་དེ་གཟའ་མཇུག་སློབ་གྲྭ་ལ་བཏང་བསྡད་ན་བོད་པའི་ཁོར་ཡུག་གཅིག་དང་གང་ལྟར་ཀྱང་བོད་སྐད་དང་བོད་ཡིག་ན་གོ་ས་གི་ཁོར་ཡུག་གཅིག་ལ་བཏང་བསྡད་ན་མ་འོངས་པ་རྩ་བ་ནས་མ་འདྲ་བ་ཅིག་ཡོང་གི་འདུག་བོད་ཡིག་དེ་བོད་ཡིག་དང་བོད་སྐད་ཤེས་མཁན་གཅིག་དང་བོད་པའི་གོམས་གཤིས་དང་བསམ་བློ་ཡོད་མཁན་གཅིག་ཆགས་སོང་བ་ཡིན། ཁོ་རང་མི་ཚེ་ཙམ་མ་ཡིན། མ་ མ་འོངས་པ་དངོས་གནས་དྲང་གནས་ཕ་མ་ལ་མཚོན་ན་ཕན་ཐོགས་ཞེ་པོ་ཡོད་པ་རེད། བོད་པའི་བསམ་བློ་དང་གོམས་གཤིས་ཡོད་མཁན་གཅིག་གི་ཕ་མ་ལ་ལྟ་སྟངས་ག་རེ་ཡོད་ས་རེད། གཞན་པ་གི་མི་རིགས་ཀྱི་ཕ་མ་ལ་ལྟ་སྟངས་དང་ང་ཚོ་གོམས་གཤིས་དང་རིག་གཞུང་གི་བསམ་བློ་ཡོད་མཁན་གཅིག་གི་ཕ་མ་ལ་ལྟ་སྟངས་དངོས་ཡོད་གནས་ཚུལ་ཐོག་ནས་འདྲ་བོ་མི་འདུག་ཨ། འདྲ་བོ་མི་འདུག་ཨ་ཟེར་ནས་ངས་བསམ་བློ་ཕར་བཙན་ཤེད་ཀྱིས་སྐྱེལ་གི་དང་མེད་དང་འདྲ་བོ་མེད་པ་ང་ཡིན་ན་དངོས་གནས་མེད་པ་མཐོང་གི་འདུག་དེ་བྱས་དུས་ཕ་མ་སོ་སོ་གི་ཕུགས་རྒྱང་རིང་པོའི་མི་ཚེ་ལ་བསམ་བློ་གཏོང་བ་ཡིན་ན་ཡང་། སོ་སོའི་བུ་གུ་དེ་བོད་ཡིག་དང་བོད་སྐད་ཤེས་མཁན་ཅིག་དང་བོད་པའི་རིག་གཞུང་དང་བོད་པའི་བསམ་བློ་ཡོད་མཁན་ཅིག་ལ་གསོ་སྐྱོང་བྱེད་ཐུབ་པ་ཡིན་ན། མ་འོངས་པ་ན་སོ་སོ་ལ་མཚོན་པ་ཡིན་ན་ད་ག་རང་ཕན་ཐོགས་ངེས་ཅིག་མི་རིགས་ལ་མཚོན་ན་ཡང་ཕན་ཐོགས་ངེས་ཅིག་བུ་གུ་ཁོ་རང་ཡང་མ་འོངས་པ་ན་མི་ཚེ་བདེ་སྐྱིད་ལྡན་པ་ཡོང་མཁན་ཅིག་དེ་ངེས་ལུགས་གཞི་ལ་བཞག་པའི་སྟེང་ནས་མུ་མཐུད་དེ་མ་འོངས་པ་ན་ཟམ་པའི་སློབ་གྲྭ་གཏོང་རོགས་བྱེད་ཟེར་དེ་ངའི་ཞབས་ཞུམ་རེ་སྐུལ་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཅིག་བཤད་ན་མ་བཤད་ཡག་པོ་ཡོད་ས། ཨོ་ལགས་སེ། ད་དུས་ཚོད་རྦད་བརྒལ་ཚར་ཤག་ར། ད་གིན་དྲི་བ་ཁ་ཤས་ཤིག་འདུག་ཨ་ནི་སྡོམ་བརྒྱབ་ནས་ལ། དེང་སང་ཨིན་སི་ཊ་གྷ་རམ་ནང་ལ་རིལ་མང་པོ་བཟོ་གི་ཡོད་རེད་བ། སྐར་མ་གཅིག་ནང་ལམ་སང་ལམ་སང་ལབ་ཀྱི་རེད་ད། ཚེ་བ་ཚེ། ད་གིན་སྤུ་གུ་དེ་ཚོ་གྲས་ལ་དགའ་ཞེན་ཡོང་ཡ་ལ་ད་དེ་འདྲའི་ཞིག་ལབ་སོང་ཨ། སྤུ་གུ་ཆུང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 ་སྐབས་ལ་དགོས་པ་རྒྱུ་མཚན་བཤད་བསྡད་ན་ཁོ་ག་བ་མགོ་ཚོས་རེད། མགོ་ཚོས་ཁོ་རང་ཡོད་མ་ད་དེ་ཡོད་མ། དགའ་བོ་ཡོད་ངེས་བཟོས་བ་རེད། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཚང་མ་རྒྱུ་མཚན་ངན་འདྲ་བོ་གང་ཡང་མེད་བ། དགའ་ཡ་དེ་ཚོ་བྱས་བཞག་གི་ཡོད། ག་རེ་བྱས་ནས་དགའ་གི་འདུག་དགའ་བོ་བཟོས་བ་རེད་ད་པར། དགའ་བོ་བཟོས་ད། ཨོ་ཁེ། དེ་མ་གཏོགས་ངས་ལབ་དགོས་ཀྱི་མ་རེད། དགའ་བོ་ཡོང་ཡ་ལ་ཁོ་ག་རེ་བྱས་འདུག་དགའ་བོ་ཡོང་ཡ་གི་ག་རེ་བྱས་འདུག་ས་རེད་མ་གཏོགས་དགོས་པ་རྒྱུ་མཚན་སྤུ་གུ་ལ་འགྲོ་ས་ཡོད་མ་རེད། རྒན་པ་ཆགས་སོང་ན་ཨ་ནི་དགོས་པ་རྒྱུ་མཚན་བཤད་རྒྱབ་ལྗོངས་བཤད་ན་ཡག་པོ་དཔེ་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ཀློག་ཡག་གི་སྐོར་ཅིག་འདུག་བ། ཀློག་ཡག་གི་སྐོར་དེ་ལ་ད་འདྲ་མི་འདྲ་འདུག་བས། དེ་ངས་ད་ལྟ་རྒན་ཚོ་ལ་སྦྱོར་ཀློག་གི་དེ་འདྲ་PPT་ཅིག་ཕུལ་ཡོད། དེ་ཚོ་ནང་ལ་ལྟ་ཆོག་ཡོད། ང་བསམ་ཚུལ་གཅིག་རང་གཅིག་ཡོད། ལོ་མདོ་དབུས་ཁམས་གསུམ་སོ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 ་ཀློག་སྟངས་ལ་ནོར་འཁྲུལ་རེ་རེ་འདུག་རེད་བ། དང་པོ་ཁམས་པའི་ནོར་འཁྲུལ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ། གི་གུ་ཞབས་ཀྱུ་གཉིས་ཀ་གཅིག་པ་རེད་དང་རེད་མི་འདུག་ཨོ་འདྲ་རེད་ཤག་ཡང་ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་དབུས་གཙང་གི་ནང་ལོགས་ལ་ཅིག་ཅིག་ཀློག་ཡོང་དུས་ཙམ་པ་ལ་དབུས་གཙང་གི་དེའི་ནང་ལོགས་ལ་རབ་བཏགས་མང་ཆེ་བ་བཀོག་བཞག་གི་ཡོད། འགྲེང་བུ་ཡོད་ནའི་ཀློག་གི་མེད། ཡ་ཞང་འགྲོ་ལ་ཡ་ཞེང་རེད་བ་ཡ། ཨོ་དེ་འདྲའི་གི་དཀའ་ངལ་ཡོད་དེ་ཡོད་རེད། ཨ་ནི་ཡང་རྗེས་འཇུག་གི་དཀའ་ངལ་ཡང་མང་པོ་ཡོད་དེ་རེད། གང་འདི་ག་ཚོད་རེད། ཡང་ཨ་མདོ་གི་ནང་ལོགས་ལ་ཡང་འགྲེང་གི་གུ་ཡོད་མེད་ཧ་འདྲ་ཡང་མ་གོ་ཡ་འདྲ་བོ་མཚམས་མཚམས་ཆགས་འགྲོ། མིང་གཞི་དེ་ལ་མང་གཞི་འགྲོ། མེང་གཞི་མེང་གཞི་འགྲོ་ལབ་གི་འདུག་ར། ཨོ་དེ་འདྲ་ཆགས་འགྲོ་དུས་དཀའ་ངལ་རེ་རེ་ཡོད་རེད། ད་བློ་གཟུ་བོར་གནས་པའི་ཐོག་ནས་ཨ་གི་གུ་ཨི་བསླབ་དགོས་འདུག་ཨ་ཞབས་ཀྱུ་ཨུ་བསླབ་དགོས་འདུག་ད་རྡོག་རྡོག་ཨ་གི་གུ་ཨུ། ཨ་ཞབས་ཀྱུ་ཨུ་འདི་ལབ་ཡ་མི་འདུག་ད་རྡོག་རྡོག་ང་དེ་ཁ་རི་ཁ་ཐུག་བཤད་བཞག་ཡིན་རེད་བ། སྤུ་གུ་ལ་བསླབ་ཡོང་དུས་ཚང་མ་ལ་ཆ་བ་ཅིག་བསླབ་དགོས་འདུག་མ་གཏོགས་རྗེས་མ་དུ་བ་ལ་སོ་སོ་ལུང་པ་སྐད་རྐྱང་རྐྱང་ཅིག་སྒང་ལ་ཤུགས་ཆེ་རྒྱབ། ཨ་ནི་བོད་པ་གཉིས་ཐུག་དུས་སྐད་དམ་གོ་བརྡ་མ་འཕྲོད། བོད་ལ་རྒྱ་སྐད་རྒྱག་དགོས་ཡ་ཆགས་ཡ་རྒྱུ་མཚན་གཅིག་དེ་རེད་བ། བྱས་ཙང་བོད་སྤྱི་སྐད་སྒང་ལ་ཤུགས་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ནས་སྤུ་གུ་ཡར་ཏོག་ཙམ་ཆེན་པོ་ཆགས་སོང་ན་བོད་ཡིག་ཡར་རྒྱས་འགྲོ་ཡ་ལ་ངས་ཐབས་ལམ་གཅིག་མཐོང་གི། ཁོ་ག་རེ་བྱས་རེད་ཟེར་ན། བྱུང་ན་ས་གནས་འདི་འདྲའི་སྐབས་ལ་དང་བླངས་ཞབས་ཞུ་བཏང་། བོད་སྐད་བསླབ་བཅུག་དང་། ད་བསླབ་པའི་དེ་སོ་སོ་སྦྱང་ཡ་ཡག་ཤོས་དེ་རེད། དཔེར་ན་ངས་འདི་ལ་ད་ལྟ་དོ་སྣང་བྱུང་མ་སོང་། མཐོང་མ་སོང་ལབ་ཡ་མེད། དོ་སྣང་བྱུང་མ་སོང་། ས་གནས་གཞན་པ་གཞན་པ་དེ་འདྲས་ལ་དཔེར་ན་མང་ཆེ་ཤོས་ཅིག་ལ་ག་རེ་འདུག་ལབ་ན། འདི་ནས་ཐོན་ཚར་རྒྱུ་གི་ཨ་བ་རྒན་པ་ཡོད་རེད་བ། ཨ་བ་རྒན་པ་དེ་གས་དེ་འདུག་བ་ལ་བསླབ་ག་ལ་རོགས་པ་བྱེད་ཀྱི་འདུག་ཝོ་ལན་ཊི་ཡར་ཅིག་ཅིག་གི་དང་བླངས་ཀྱི་ཞབས་ཞུ་བྱེད་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་སོ་སོ་ཤེས་ཡ་དེ་ཡང་མ་བརྗེད། ཨ་ནི་སོ་སོ་གི་སྦྱངས་པ་དེ་ལ་བེད་སྤྱོད་ཡ་འདུག་བསམ་ས་རེད། མཚམས་མཚམས་ང་ཚོ་བོད་ཡིག་སྦྱངས་སྦྱངས་ཡང་བེད་སྤྱོད་མི་འདུག་བསམ་ཡ་ཡོང་སྲིད་ཀྱི་རེད་བ། ཡང་དགོས་པ་རྒྱུ་མཚན་བཤད་བསྡད་པ་དེ་ལས་ཡང་དང་བླངས་ཞབས་ཞུ་བྱེད། ཡང་མིན་ན་སྤུ་གུ་ཆུང་བ་དེ་ལ་དྲ་ཐོག་ལ་བསླབ་བཅུག་འདི་བ་ཡོང་བ་དུས་ཚོད་མེད་པ་ཡིན་ན་དྲ་ཐོག་བསླབ་བཅུག་ཡང་མིན་ན་འཆར་གཞི་ཅིག་བཟོས་དང་། ད་ལྟ་ང་ནིའུ་ཡོག་ཁ་སང་བསྡད་ས་དེའི་ནང་ལ་བུ་མོ་དེ་གིས་Tibetan app ཅིག་བཟོས་ཀྱི་འདུག་བོད་ཡིག་གི་ཨེབ་ཅིག་བའི་ལིང་གལ་ཡོད་བ། དེ་འདྲ་བོ་ཅིག་བོད་ཡིག་ནང་ལ་བཟོས་འདུག་དེ་བཟོས་ཡོང་དུས་མོ་རང་སྦྱང་སྦྱང་སྦྱང་བྱས་ར་བ་ཞེ་པོ་ཡར་རྒྱས་འགྲོ་གི་འདུག་གང་ལྟར་ཡག་ཤོས་དེ་སོ་སོ་ལས་ཀ་ནང་ལ་ཞུགས་ཡས་དེ་རེད། མ་ཞུགས་ན་ད་བརྗེད་ཡས་གཏན་འཁེལ་ཚར། ང་ཚོ་ཞལ་འདོན་མང་ཆེ་དྲན་པ་བརྗེད་ཚར་ཞིག་ཡོད། ཞལ་འདོན་མ་སྐྱོར་ནས་ལོ་15་ཙམ་འགྲོ་འདུག་ཡ། འོ་འདི་བྱས་ནས་མཉམ་དུ་ཞུགས་ཡས་དེ་རེད་ཤག་བསམ་གི་འདུག་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་འདོད་འཇོའི་གླིང་པའི་ནང་ད་ལྟ་དེ་ལ་རྩོམ་སྒྲིག་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་དེ་ལ་ཕེབས་པའི་ཕ་མ་ཚང་མ་དང་ཨ་ནི་ད་མཁས་དབང་སློབ་ཁྲིད་གནང་མཁན་གསུམ་ཀ་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ད་འདི་དཔེར་ན་ཆ་བཞག་ན་དཔེ་མཚོན་ཞུས་པས་ན་ཕ་མ་རྣམས་ནས་ནི་འགན་ ཤུགས་ཆེན་པོ་ཅིག་ཕ་མ་དགེ་རྒན་ནང་ཕ་མ་ཡིན་པ་ཅིག་ང་ཚོས་ངོས་འཛིན་དགོས་ཡ་གལ་ཆེན་པོ་ཅིག་ཆགས་འདུག་ཞུ་ཡ་ཡིན་ལ། ད་ལྟ་ཚང་མ་ཡི་བཀའ་སློབ་ནང་འདི་རང་ཕེབས། གཉིས་པ་དེ་ཁྱིམ་ཚང་སོ་སོ་རང་གི་ཁྱིམ་ཚང་ལ་ནི་བོད་ཡིག་རྒྱག་ཡ་ལ་ནི་ཅིག་ཁྲིམས་རུ་བཟོ་ཡ་གལ་ཆེན་པོ་ཞིག་བཀའ་སློབ་གནང་སོང་། འདི་བ་ནི་ང་ཚོས་ལག་ལེན་བསྟར་ཡ་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། གསུམ་པ་ད་ལྟ་དེ་ཕ་མས་ནི་དགེ་རྒན་ལ་རྒྱབ་སྐྱོར་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་འདི་ལ་ནི་རྣམ་པ་ཚང་མས་ནི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ང་ཚོའི་དམིགས་ཡུལ་ནི་ང་ཚོ་འདི་ཚོགས་ཁང་འདིའི་ནང་ལོགས་ཕེབས་ཤག་ཞུ། ང་ཚོ་བོད་པ་ཕྲུ་གུ་འདི་ལ་བོད་ཡིག་ཡག་པོ་བཟོ་ཡ་རྒྱ་ནག་བོད་སྐད་རྒྱག་ཡ་ལ་འབད་བརྩོན་བྱས་གཉིས་གཏོང་གི་རྟག་པར་བྱེད་ཀྱི་ཡོད་ར། ཡིན་ནའི་སྐུ་ལས་དཔེ་མང་པོ་འདུག་ངས་འདིའི་ཐོག་ལ་རྣམ་པ་ཚང་མས་ཐུགས་སྣང་གནང་རོགས་གནང་ཞེས། ཨ་ནི་སློབ་སྟོན་པ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ལྟ་དུས་ཚོད་ཅིག་ད་ཐག་རིང་གི་ཡོད་ད་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་།